ག་ཚོད་ཡོད་རེད། རྗེས་འཇུག་གཉིས། ད་དང་ས་གཉིས། ད་དང་ས་ཡང་འཇུག་རྗེས་འཇུག་10། རྗེས་འཇུག་10་ག་རེ། པ་ས། རྗེས་འཇུག་10། འོ་ད་ལས་སླ་ཤོས་ད། དེ་ལས་ལས་སླ་ཅི། ག་ང་ད་ན་བ་མ་བ་ར་ལ་ས་ན་རྗེས་འཇུག་10། ད་ག་རེད། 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 ཡག་པོ་འདུག་ཡག་པོ་འདུག་ཐད་གཏོང་ནང་མི་50་མ་ཟིན་ཙམ་སླེབས་ཤག་ཁོ་རྣམ་ཚོ་དེང་སང་ཁོ་རང་ལ་ཡང་རྗེས་འཇུག་10་དྲིས་མེད། རྗེས་འཇུག་10་དྲིས་སོང་། དེ་ནས་དྲི་བ་གཉིས་པ་དེ་སྔོན་འཇུག་ག་ཚོད་རེད། ད་དེ་ཤེས་མ་སོང་། རྗེས་འཇུག་10་རེད་བ། ག་ང་ད་ན་བ་མ། ར་ལ་ས་ན་རྗེས་འཇུག་10་རེད་བ། རེད། སྔོན་འཇུག་ག་ཚོད་རེད། སྔོན་འཇུག་ད་བརྗེད་ཤག་བརྗེད་ཤག་གལ་ཆེ་མ། གལ་ཆེ་མ། ངོ་ཚ་མ། ཚུར་ཕེབས། གལ་ཆེ་མ། མི་ཕར་ཟིན་ན་གལ་ཆེ་མ། ང་ཚོ་ཐད་གཏོང་དེ་ཡ་རབས་ལྡན་པའི་ཐད་གཏོང་རེད་བ། ཐད་གཏོང་ནང་སྡུག་པོ་ཅི་ཡང་བཤད་མ་རེད། སེམས་ཁྲལ་སྐོར་མ་ན། སྔོན་འཇུག་ལྔ་དེ་ག་ད་བ་མ་འ་སྔོན་འཇུག་རེད་བ། ག་ད་བ་མ་འ། ག་ད་བ་མ་འ་སྔོན་འཇུག་རེད་བ། རེད་རེད། ལགས་སེ། དེ་ནས་ཀ་མད་30། ཀ་ཁ་ག་ང་ཅ་ཇ་ঝ་ཉ་ཏ་ཐ་ད་ན་པ་བ་བྷ་མ་ཙ་ཛ་ཛ་ཝ་ཞ་ཟ་འ་ཡ་ར་ལ་ཤ་ས་ཧ་འ། ད་ག་རེད་བ། ནོར་མ་སོང་ཨ། མ་སོང་། དྲི་བ་གཉིས་དྲིས་སོང་ཨ། དྲི་བ་གཅིག་ནོར་སོང་ཨ། ལགས། ཐུགས་རྗེ་ཆེ། དྲི་བ་གསུམ་པ་དེ་ཁྱེད་རང་ལ་ཡ་ཕུལ་ཡ་དེ་ལོ། དྲི་བ་གསུམ་པ་དེ་ཁྱེད་རང་ལ་ཡ་ག་རེ་ཕུལ་དགོས་རེད། ང་ཚོ་冰箱ཟེར་གྱི་མེད་པའི་ནང་ལ་བེད་སྤྱོད་བཏང་། འོ་དེ་ལ་ཡ་རྒྱ་སྐད་བརྒྱབ་ན། འཁྱག་སྒམ། འཁྱག་སྒམ་རེད་བ། ཐུགས་རྗེ་ཆེ། ང་ཚོ་ནང་ལ་ཡ་ཁ་ལག་བཟོ་ཡ་གི་煤气ཟེར་གྱི་མེད་པས། 煤气ཟེར་དེ་ལ་ཡ་བོད་སྐད་བརྒྱབ་ན། 煤气། 煤气ལ་ཡ་བོད་སྐད་བརྒྱབ་ན། དེ་ཚོ་གནང་རོགས་གནང་། ཁོ་རང་ཚོ་ཐུགས་རྗེ་ཆེ། ང་ཚོ་དྲི་བ་བསྐུར་དུས་ཙམ་པ་ལམ་སང་མི་ལ་ཡ་དྲི་བ་ཁག་པོ་བསྐུར་ཡ་ཡོད་མེད། རྒྱུ་མཚན་ག་རེ་ཟེར་ན། སྔོན་ལ་ཡ་ག་ལེ་ག་ལེ་བྱེད་དགོས་རེད་བ། ཡིན་གཅིག་མིན་གཅིག་ཚག་ཚིག་དང་དངངས་སྐྲག་བྱེད་དགོས་མ་རེད། སྔོན་ལ་ཡ་ལས་སླ་པོ་སླ་པོ་རེ་ཅིག་ཕུལ་རེད་བ། དེ་ནས་ཡ་ག་ལེ་ག་ལེ་རེད་བ། ད་དེ། 煤气ལ་བོད་སྐད་བརྒྱབ་ན་ཅི་པོ། དེ་ད་ཤེས་མ་སོང་། ཤེས་མ་སོང་། སོ་སོས་སྐད་ཆ་མ་ངོ་ཚ་མ། ང་ཚོ་ཐད་གཏོང་ནང་མི་ཡག་པོ་རྐྱང་རྐྱང་རེད། སྡུག་པོ་ཅི་ཡང་ཤེས་མ་རེད་ངོ་། ཐད་གཏོང་ནང་མི་100ཟིན་མ་ཟིན་འདུག་བོད་སྐད་ལ་ཡ། 冰箱བོད་སྐད་ལ་ག་རེ་ཟེར། འཁྱག་སྒམ། འཁྱག་སྒམ་རེད་བ། 煤气བོད་སྐད་ལ་ག་རེ་ཟེར། 煤气བོད་སྐད་ལ། བསམ་བློ་ཞིག་བཏང་དང་གལ་ཆེ་མ་རེད། བསམ་བློ་ཞིག་བཏང་ན་གལ་ཆེ་མ། དྲི་བ་མེད། དྲི་བ་ཅི་མེད། ང་རྣམ་ཚོ་ཐད་གཏོང་ནང་ལོགས་ལན་རྒྱག་མཁན་འདུག་ཁོ་རྣམ་ཚོ་煤气ཟེར་གྱི་མེད་པས། ཨོ་དེ་བོད་སྐད་ལ་ཡ་ག་རེ་ཟེར། དེ་ཤེས་མ་སོང་། ལགས་སོ། སོལ་རླངས་ཟེར། ལགས་སོ། སོལ་རླངས་ཟེར་བ། སོལ་རླངས། སོལ་རླངས། ལགས་སོ། དྲི་བ་གཉིས་དྲིས་གཉིས་ནོར་སོང་། ཆེན་པོ། ལགས་སོ་ལགས་སོ་ལགས་སོ། ཨ་ནི་གཞན་པའི་ག་རེ་གང་ནམ་རྒྱུན་མཁས་པ་ཡོད། ང་རྣམ་ཚོ་སློབ་གྲྭ་ཕྱིན་བྱས་ད་ནི་བར་དུ། ནམ་རྒྱུན་སློབ་གྲྭ་ནང་འགྲོ་དུས་ཐད་དུས་ཙམ་པ་ཅིག་ཁྱེད་རང་ཨང་རྩིས་གང་མཁས་པ་ཡོད། རྒྱ་ཡིག་གང་མཁས་པ་ཡོད། བོད་ཡིག་གང་མཁས་པ་ཡོད། བོད་ཡིག་གང་། བོད་ཡིག་གང་མཁས་པ་ཡོད། བོད་ཡིག་ག་འདྲ་ག་འདྲ་འདྲ་ལོ་རྒྱུས་གང་མཁས་པ་ཡོད་པས། ལོ་རྒྱུས་ཟེར་ན་ད་ངག་སྐྱོར་ཟེར་དེ་འདྲ་འདུག་ངག་སྐྱོར་བཏང་ཡ་ལ། ངག་སྐྱོར་ག་འདྲ་གཅིག་བཏང་། ཁྱེད་རང་གིས་གཅིག་བཏང་ན་ད་ཨ་མྱེས་འདི་འདྲ་པོ་རེད་འདི་བྲིས་ཐུབ་པ། ཤེས་ཁྱེད་རང་གིས་ག་རེ་ཤེས་དགོས་མིན་ངས་ཧ་གོ་མ་སོང་། ཁ་ཅིག་སྐོམ་པའི་དུས་ལ། ཁྱེད་རང་ཚོ་གཞིས་ཀ་རྩེ་གཏམ་དཔེ་ཞིག་སོང་ནས་གཅིག་ག་རེ་ཤེས་ཤེས་ཡིན། ཁ་ཅིག་སྐོམ་པའི་དུས་ལ་ཆུ་ཞིག་བཏུང་བས་ཕན་སོང་། ཨ་མ་དྲན་པའི་དུས་ལ་ངུས་དང་མི་ངུ་མེད། ཁ་ཅིག་སྐོམ་པའི་དུས་ལ། ཆུ་ཞིག་བཏུང་བས་ཕན་སོང་། ཆུ་ཞིག་བཏུང་བས་ཕན་བྱུང་། ཨ་མ་དྲན་པའི་དུས་ལ་ངུས་དང་མི་ངུ་མི་འདུག་ཨ་མ་དྲན་པའི་དུས་ལ་ངུས་དང་མ་ངུས་མི་འདུག་ད་ག་རེ་ཆེན་པོ་ཡག་པོ་འདུག་དངོས་གནས་དྲང་གནས་འདུག་གཏམ་དཔེ་དེ་ཁྱེད་རང་སུས་ལབ་བྱུང་ངས། 小学རྒན་ལགས། 小学རྒན་ལགས། 小学ལ་བོད་སྐད་བརྒྱབ་ན། སློབ་ཆུང་། སློབ་ཆུང་རེད་བ། དྲི་བ་ག་ཚོད་དྲིས་སོང་ད། བཞི་དྲིས་པ་བརྩིས་ད་རེད་བ། ལགས་སོ། གཅིག་གཏམ་དཔེ་བྱས། སྔོན་ལ་གཉིས་དྲིས། ད་ལྟ་སློབ་ཆུང་ཟེར་དེ་དྲི་བ་བཞི་དྲིས་སོང་ང་། ཁ་ཆེ། གཅེན་པོ་ཁོ་རང་ཉམ་ཆུང་ཆུང་ཡག་པོ་ཞིག་འདུག་ཡིན་ན་ཡང་ག་འདྲ་བཟོ་རེད། ཉམ་ཆུང་ཆུང་མི་ལ་ཡང་ང་ཚོ་ལས་ཉམ་ཆུང་ཆུང་བྱེད་དགོས་རེད་བ། ཁོ་རང་ཚོ། ཡིན་གཅིག་མིན་གཅིག་ཉམ་ཆུང་ཆུང་བྱེད་དགོས་རེད། རྒྱུ་མཚན་ག་རེ་ཟེར་ན། ཁོ་རང་ཡིན་ན་ལས་སློབ་གྲྭ་ཐོན་ད་ལྟ་རེད་བ། ལོ་18ལོན་ཚར་ཚར་ཤག་ཡིན་ན་ཡང་ལས་ཀའི་ཐོག་ལ་ཞུགས་རྒྱུ་ཡིན་གྱི་རེད། ཡིན་ན་ཡང་ཅིག་སློབ་གྲྭ་ཐོན་པ་ད་ག་ག་འདྲ་བཟོ་རེད། ཅིག་ཐོབ་རྒྱག་འོབ་རྒྱག་དྲི་བ་ཕུལ་བ་ད་ག་ཡང་དྲི་བ་ཁ་ཤས་བརྗེད་འགྲོ་ཉེན་སོང་རེད། འདི་ཡོང་སྲིད་པ་ནི་གནས་ཚུལ་འདི་འདྲ་ཡོང་སྲིད་པ་རེད། ཁ་ཤས་ན་ཡང་ཅིག་ལོ་མང་པོ་ཕྱིན་རྗེས་བརྗེད་ཡ་སོང་རེད། ཁ་ཤས་ནས་ཐོན་པ་ད་ག་ཡང་བརྗེད་འགྲོ་ཉེན་སོང་། གནས་ཚུལ་ད་མི་སྲིད་པའི་གནས་ཚུལ་འདྲ་མོ་དེ་འཕྲད་ཀྱི་རེད་བ། ཐུགས་རྗེ་ཆེ། ལགས་སོ། ཨ་ནི་ཁྱེད་རང་གིས་མངོན་བརྗོད་ཤེས་ཀྱི་ཡོད་པས། མངོན་བརྗོད་ལ། མངོན་བརྗོད་ཞིག་ད་ཤེས་ཀྱི་མེད། མངོན་བརྗོད་ཤེས་ཀྱི་མེད། ད་གཏམ་དཔེ་ད་དུང་ཅིག་སྐྱོར་གནང་དང་། བྱ་དེ་ཁྲུང་ཁྲུང་དཀར་མོ། གཤོག་རྩལ་ངང་ལ་ཡ་དང་། ཐག་རིང་རྒྱང་ལ་མ་འགྲོ། ལི་ཐང་སྐོར་ནས་ལོག་ཡོང་། ལི་ཐང་སྐོར་ནས་སླེབས་ཡོང་ཟེར་བ། རེད། གཏམ་དཔེ་རེད་བ་ལ། རེད། ད་ཅི་ཅི། ཨ་ནི་གབ་རྩེད་ཤེས་དགོས་པས། གབ་རྩེད། ད་གབ་རྩེད་དེ་ང་རྒྱལ་ཞེ་དྲག་ད་ཤེས་མ་སོང་། ལགས་སོ་ལགས་སོ། ཨ་ནི་ཁྱེད་རང་ནམ་རྒྱུན་ནའི་ཁྲ་ཟེར་དེ་བཏུང་ཡག་དགའ་པོ་ཡོད་པས། མེད་དེ། ཅི་མེད་པས། མེད། ཁ་ཧྥེ་བཏུང་ཡག་དགའ་པོ་ཡོད་པས། ཁ་ཧྥེ་ཞེས་བཏུང་གི་ར་མེད། ཅི་བཏུང་མེད་པས། མེད། ཆང་བཏུང་ཡག་དགའ་པོ་ཡོད་པས། ཡོད། ཆང་ལ་ཡང་གཏམ་དཔེ་ཤོད་དང་། ཆང་གཏམ། ཆང་ལ་གཏམ་དཔེ་བཤད་ན་ཁོ་རང་ཚོ་ག་འདྲས་བཤད་དགོས་རེད། འདི་ཆང་གི་ཟེར་གཅིག་པའི་དོ་ལམ། ལ། སྐད་ཅིག་མ་སུ་སུ་ཕེབས་ཤོག་སྐད་ཅིག་མ་ངོ་ཅིག་ཚང་མ། ང་ཚོ་ཐད་གཏོང་ནང་ལ་ཡང་སྣང་དག་ཡོད་མ་རེད། སྡུག་ཅེས་ཡོད་མ། ཁོ་རང་ཚོ་ཐད་གཏོང་ཀུ་ཅི་ཀུ་ཅི་ཕ་ཡི་ཧྲི་པོ་དེ་རེད་འབུ་ཡོད་དུ་ད་ལྟ་འདི་བྱས་སོང་། ཁོ་རང་ཚོ་ང་ཚོ་འདི་པར་ཆས་བཙུགས་ཡག་འདི་བཙུགས་སོང་། འོ་འདི་བྱས་རེད་དོ་ཅི། ད་གོ་ཆོག་ཅེས་ཐེངས་མ་རེད། ཁྱེད་རང་ཚོ་སེམས་ཁྲལ་མ་གནང་། ཁྱེད་རང་ཚོ་དེང་སང་འདི་ཁྲི་གཅིག་དང་གཉིས་2000་ནང་སླེབས་ཤག་ཀུ་ཅི་ཁྲི་གཅིག་དང་དེ་ག་བརྒྱད་ན་དང་5000་ག་བརྒྱད་རོགས་སྐྱེལ་རོགས་གནང་དང་། ཁོ་རང་ཚོ་ཐུགས་རྗེ་ཆེ། བཀྲ་ཤིས་བདེ་ལེགས། ཐུགས་རྗེ་ཆེ། ཁོ་རང་ཚོ་ཐུགས་རྗེ་ཆེ། ཆང་ལ་ང་ཚོས་ཤོབ་བཤད་བྱས་ན་རེ་ཡོང་གི་རེད། ཆ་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 ལེ་ཆ་ལེ། ཤོ་བདུན་དང་11་ལེ། ཨོ་ཨོ་གཅིག་པུ་གཅིག་རྐྱང་རེད། ཤོ་བདུན་ལ་རི་ཟེར་གི་རེད་བ། ཨོ་ལེ། ཤོ་11་ལ་ཏོག་གི་ཟེར་གི་རེད་བ། ཨོ་ཏོག་གི་རེད་བ་ལེ། རིན་ཏོ་ཆང་གི་ཟིན་སྐྱུག་པའི་རྡོག་ལམ་བྲིས་ཏེ། ཨོ་རིན་ག་འདྲས་ཟེར། རིན་ཏོ་ཆང་གི་ཟིན་སྐྱུག་པའི་རྡོག་ལམ་བྲིས་ཏེ། ཨོ་རིན་ཐང་ཟེར་ག་རེ། རིན་ཏོ། རིན་ཏོ་ཟེར་ན་མིའི་མིང་རེད་པས། ཨོ་མིའི་མིང་ཟེར། ཨོ་རིན་ཏོ། རིན་ཏོ་ཟེར་ན་ད་ཤོ་བདུན་རེད་བ། རི། རི་ཟེར་ན་ཨོ་ཨོ་ཨོ། ཤོ་བདུན་རེད་བ། ཨོ་ཨོ་ལེ། ཏོག་རིན་ཏོ་ཟེར་ན་ད་ཏོག་དེ་ཏོག་ཟེར་གི་དེ་ད་ཤོ་11་ལ། ཨོ་ཤོ་11་རེད་བ། ཨོ། རི་དེ་བདུན་ལ་བྱས་11་ལ་ཡ་བ་ལེ། ཨོ་ཏོག་ཏོག་གི་རེད་བ་ལེ། ཨོ་ཨོ། རིན་ཏོ། རིན་ཏོ་ཆང་གི་ཟིན་སྐྱུག་པའི་རྡོག་ལམ་བྲིས་ཤག་སྐྱུག་པའི་རྡོག་ལམ་བྲིས་ཤག་ཨོ་དེ་ལམ་ཁ་ཚང་མ་སྐྱུག་པ་རེད་ཟེར་གི་ཡོད་ད། ཨ་ལེ་ད་ཁོ་པད་དེ་ཆང་བཏུང་ཤོ་རྒྱབ་སྐྱིད་པོ་ཞེ་པོ་བྱས་བསྡད་བྱས། ཐོབ་རྒྱག་ཀོ་རྒྱག་ཟེར་ར་ཟེར་བྱས། ཨོ་དེ་ནས་སྐྱུག་པ་སྐྱུག་བྱས་ལམ་པ། ལམ་ཁ་གང་སྐྱུག་པ་སྐྱུག་བྱས་ཟེར། ཨོ་སྐྱུག་པ་སྐྱུག་བྱས་པས་ལམ་ཁ་སྐྱུག་པས་གང་བྱས་ཟེར། ཨོ་རིན་ཏོ་ཆང་གི་ཟེར་བྱས། སྐྱུག་པའི་རྡོག་ལམ་བྲིས་ཤག་སྐྱུག་པའི་རྡོག་ལམ་བྲིས་ཤག་ཟེར། ཨ་ལེས་ལེས། ཡང་འདི་ཡང་དངོས་གནས་དྲང་གནས་ཁོ་རྣམ་ཚོ་གཞིས་རྩེ་ངོ་ཅོག་གི་ཤོབ་བཤད་ནང་ལོགས་ལ་ཡང་ཡོད་པ་འདྲ། ཤོབ་བཤད་ཟེར་དེ་ལས་ང་ཚོ་ནམ་རྒྱུན་ཡང་བོད་མི་རིགས་ཀྱི་སྲོལ་རྒྱུན་གྱི་ནང་ལོགས་ལ་ཡང་ཚུད་ཀྱི་ཡོད་རེད་བ་ལེ། ང་རྣམ་ཚོ་དཔེ་ཆ་བཞག་ན་ལྷོ་ཁའི་བཤད་ཕྱོགས་ཡོད་རེད། གཙང་ངོ་ཅོག་བཤད་ཕྱོགས་ཡོད་རེད། ཡང་ཁམས་ངོ་ཅོག་བཤད་ཕྱོགས་ཡོད་རེད། ཨ་མདོ་ངོ་ཅོག་བཤད་ཕྱོགས་ཡོད་རེད། རེད་མ་རེད། ཐུགས་རྗེ་ཆེ། ད་རེས་ཡང་ཤོབ་བཤད་གསར་པ་ཅིག་ག་འདྲས་སོང་རེད། དེ་ཅིག་བྱུང་སོང་ལེ། སློབ་སྦྱོང་ཅིག་བྱུང་སོང་། ཐུགས་རྗེ་གནང་ཞུ་ཡ་ཡིན། ལགས་སེ། ད་དྲི་བ་ལྔ་དྲིས་སོང་ང་ལ། དྲི་བ་ལྔ་ཡིན་པ་བྱས་བྱས། ད་དྲི་བ་གསུམ་འབྱོར་རེད། ང་ཚོ་མིའི་གཟུགས་པོའི་སྒང་ལ་ཡང་དབང་པོ་ལྔ་ཡོད་རེད། དབང་པོ་ལྔ་ག་རེ། མིག་རྣ་སྣ་ལྕེ་ལུས། ད་ག་རེད་བ། ཡག་པོ་ཞེ་ན་འདུག་ཐུགས་རྗེ་ཆེ། མིག་རྣ་སྣ་ལྕེ་ལུས་རེད་བ། ཐུགས་རྗེ་ཆེ། ཐུགས་རྗེ་ཆེ། དྲི་བ་དྲུག་དྲིས་སོང་། ད་དྲི་བ་བདུན་པ་དེ་ང་ཚོའི་རིག་གནས་ཆེ་བ་ལྔ་ག་རེ་རེད། ད་ཏིག་ཙི་ཁར་དྲུག་རེད། རིག་གནས་ཆེ་བ་ལྔ། ཡང་མིན་ན་རིག་གནས་ཆེ་བ་ལྔ་རྒྱབ་དང་། ཡང་མིན་ན་རིག་གནས་ཆུང་བ་ལྔ་རྒྱབ་དང་། ཁྱེད་རང་གིས་གདམ་ག་ཞིག་གནང་དང་། སྤྱན་ཕར་གཟིགས་གནང་དང་། སྤྱན་ཕར་ཕ་གི་ཨར་ཅེར་གཟིགས་གནང་། གལ་ཆེ་བ་ངོ་ཚ་ང་ལ། རིག་གནས་ཆེ་བ་ལྔ་ཆུང་བ་ལྔ་ག་རེ་རྒྱབ་ནས་གཅིག་པ་ཡིན། ཁྱེད་རང་ག་རེ་སྟབས་བདེ་འདུག་ནས་འོ་དེ་རྒྱབ། སེམས་མ་ལ་བཟོ་རིག་པ། ཚད་མ་རིག་པ། ད་ག་རེད། བཟོ་རིག་པ། ཚད་མ་རིག་པ། རིག་གནས་ཆེ་བ་ལྔའི་ནང་ལ་ཡ་བཟོ་རིག་པ་ཚད་མ་རིག་པ་གཉིས་ཡོད་རེད། དེ་ནས། བཟོ་རིག་པ་ཚད་མ་རིག་པ། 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 ད་ཐིག་ཤིང་ཧ་ས། ཨ་ནི་རིག་གནས་ཆུང་བ་ལྔ། རིག་གནས་ཆུང་བ་ལྔ། སྙན་ངག་སྙན་ངག་སྙན་ངག་མེ་ལོང་། སྙན་ངག་མེ་ལོང་དུས། ཚང་མ། གཅིག་ལབ་ན་ད་ཁྱེད་རང་དྲན་ན་མ་བདེ་བ་མ་རེད། ནོར་བུ་ད་ག་ཅོག་རང་ལམ་སང་བའི་ལག་ཆ་རྒྱབ་ཚོང་ང་ཁྲིག་མ་རེད། སྙན་ངག་དེ་ནས། སྙན་ངག་མེ་ལོང་། ད་ཤེས་མ་སོང་དེ། ལབ་ན་ད་ལབ་ན་ད། སེམས་ལ་བསམ་ཕྱོགས་ཁ་ཐུག་ལབ་ན་ད་གལ་ཆེ་མ་རེད། སྙན་ངག་མེ་ལོང་། རིག་གནས་ཆུང་བ་ལྔ་རེད་ད་ཁོ་རང་གིས་གསུང་ཡ་དེ། སྙན་ངག་མེ་ལོང་ད་དེ་ཤེས་ས་མ་རེད། སྙན་ངག་བྱས་མེ་ལོང་བྱས། ཀུན་དགའ་རིན་ཆེན་བྱས་བུ་སུ་བྱས། ཅང་ཙི་ཡང་པིའུ། སུའུ་ཀུང་། ལིའུ་ཏའོ་ཧྭ། ཐང་སན། ཆོན་ཀྲི་ལུང་། ཧང་ཧུང་། རེད་པས། སྐུ་ཚེ་ཞིག་སྐུ་ཚེ་ཞིག་རིག་གནས་ཆུང་བ་ལྔ་དེ་འདིར་བཞག་ཆེན་པོ་སྙན་ངག་མངོན་བརྗོད། ཟློས་གར། སྡེབ་སྦྱོར། སྙན་ངག་མངོན་བརྗོད་ཟློས་གར། སྡེབ་སྦྱོར་སྐར་རྩིས། རེད་དང་། ལགས་སོ། རིག་གནས་ཆེ་བ་ལྔ་དེ་ག་ས་སྣང་ས་འོད་འབུམ་འགྲོ། མ་བཟོ་རིག་པ། རིག་གནས་ཆེ་བ་ལྔ་དེ་བཟོ་རིག་པ། ཚད་མ་རིག་པ། ནང་རིག་པ། བཟོ་རིག་པ། ད་ང་རའི་བྱེད་རོགས་བྱེད་ཀྱི། སྒྲ་རིག་པ། བཟོ་རིག་པ། གསོ་བ་རིག་པ། ཚད་མ་རིག་པ། ནང་རིག་པ་རེད་ཤག་ལགས་སེ། ལགས་སེ། ཧ་གོ་སོང་ང་། གོ་སོང་། ལགས་སེ་ལགས་སེ། ཁྱེད་རང་གིས་ང་ད་ལྟ་གཏམ་དཔེ་ཞིག་གསུངས། ངས་དེ་སེམས་ནང་ལ་བཟུང་། ངས་ད་ལྟ་ཁྱེད་རང་གིས་མ་ཤེས་འདི་ཁྱེད་རང་ལ་ཕར་བཤད། རེད་འདུག་ང་ལ་ཁྱེད་རང་གི་སེམས་ནང་ངེས་ཞུ་གི་འདུག་བ། ན་ང་རང་ཚོ་ཡང་མིའི་སྐད་ཆ་སེ་འདྲ་དྲི་ག་བྱས་ན། ད་རེས་ཁ་སང་ང་རང་ཚོ་དྲ་བའི་སྒང་ལ་ཡ་ཕྱི་ལོགས་ལ་ཡ་འདུག་སེ་དྲི་བ་དྲིས་ལན་རྒྱབ་བྱས་འདི་ལན་རྒྱག་མཁན་འདི་བྱ་དགའ་སྤྲད་ནས་ཆོག་གི་འདུག་ག་ང་གཅིག་པོ་མ་རེད། ཡང་ཁོ་རང་ཚོ་ཚོས་ཐུག་ག་བྱས་ན། རིག་གནས་ཆེ་བ་ལྔ་ག་རེ་རེད་ཟེར་ན། ཨ་ནི་སྒྲ་རིག་པ། བཟོ་རིག་པ། ཚད་མ་རིག་པ། ནང་དོན་རིག་པ། གསོ་བ་རིག་པ། གསོ་བ་རིག་པ། འདུག་ཟེར་བ། རིག་གནས་ཆེ་བ་ལྔ་ག་རེ་རེད་ཟེར་ན། སྙན་ངག་མངོན་བརྗོད། སྙན་ངག་མངོན་བརྗོད། མེ་ལོང་། སྡེབ་སྦྱོར། ད་ཅིག་སྙན་ངག་མངོན་བརྗོད། མེ་ལོང་། ཟློས་གར། སྡེབ་སྦྱོར་མ་རེད། ད་ཆེན་པོ། སྙན་ངག་མངོན་བརྗོད། ཟློས་གར། སྡེབ་སྦྱོར། སྐར་རྩིས། ལགས་སེ། རེད་བ། མེ་ལོང་ཡོད་མ་རེད། ལགས་སེ། ཐུགས་རྗེ་ཆེ། ཁོ་རང་དྲི་བ་ག་ཚོད་དྲིས་སོང་ང་། ལྔ། ལྔ། ལྔ་དྲིས་སོང་ང་། དྲི་བ་ལྔ་དྲིས། དྲི་བ་གསུམ་བརྗོད་རེད། དྲི་བ་གསུམ་དེ་ག་རེ་བསྐུལ་རེད། གལ་སྲིད་ཅི་མ་ར་དྲི་བ་དེ་གཉིས་མ་གཏོགས་ལུས་རྩལ་ཞིག་རྩེ་གས། ལུས་རྩལ་སྟབས་བདེ་པོ་ཞིག་ཨ་མེ། 11. No shit. No shit. Come on. Come on. Let's go. Let's go. ད་ག་རེད། ཡག་འདུག་སུ་སུ། ལགས། ལོ་ག་ཚོད་སླེབས་ནས། ལོ་19་ཡིན། ལོ་12་ལ། 19། ཨ་ལ་འོ་ཞེས། ཆེ་པོས་གན། 我想来回答。ཕེབས་ཕེབས། གལ་ཆེ་མ་རེད། ཅེ་མ་ར་ནམ་རྒྱུན་གཟུགས་པོ་ལུས་སྦྱོང་བྱེད་དགོས་པས། རེ་འགའ་ལ་བྱེད་ཀྱི། མཚམས་མཚམས་བྱེད་དགོས་པས། མཚམས་མཚམས་བྱེད། སློབ་གྲྭ་ག་ཚོད་བར་དུ་ཕྱིན་པ་རེད། 初中ཚོ་ལ། 以前在阿三天天去，你唱歌挺好的。ད་ལས་གཞས་སྐོར་མ་ཞུ་ད་སྐུ་མཁྱེན། ང་དེ་ཐད་གཏོང་བྱེད་དགོས་ཡོང་ངོ་། གཞས་དེ་སྙན་མ་གོ། ནམ་མིན་ན་གཞས་དང་དེ་སྙན་མ་གོ། ཨོ། སློབ་གྲྭ་ག་ཚོད་བར་དུ་ཕྱིན་པ་རེད། 初中ཚོ་ལ། 初中ལ། བོད་ཡིག་སྦྱང་མྱོང་རོ། ཡོད་ལ། ཡག་ལོས་ཡོད་བོད་ཡིག་ཨོ་ཙི་ར། བོད་ཡིག་ཡག་ལོས་ཡོད། ཨོ་ཙི་ར། ཨོ། ལོ། ཨོ་ཙི་ར། ཨོ་ཙི་ར་ཡོད། ལགས་སོ། ཨ་ལེ་ཅེ་མ་ར་སྐར་མ་གཅིག་གོ་ཉན། ཅེ་མོ་ཁ་བ་དེ། ཅེ་མོ་ཚོ་བེ་ཤུ། ཀུ་ཤུ་ཁ་བ། ལགས་སོ། ཅེ་མོ་ར་ཁ་ཅིག་ན་ན། ལགས་སོ། ཁ་ཅིག་ན། འདི་ན་ཁ་པར་གྱི་བྱང་བུ་བླུག་ཡ་ཡོད་རེད། ལགས་སོ། ཁྱུག་དབྱིངས་བེད་སྤྱོད་བཏང་ཡ་ཡོད་རེད། སྐད་འཕྲིན་བེད་སྤྱོད་བཏང་ཡ་ཡོད་རེད། ང་རང་ཚོ་ཁ་པར་ཆེ་ཆུང་གི་མ་བརྩིས་པ་ཞིག་ག་རེ་ཡིན་ནའི་བེད་སྤྱོད་གཅིག་པ་གཅིག་རྐྱང་བཏང་ཡ་ཡོད་རེད། པར་རྒྱག་ཡ་ཡོད་རེད། ཆ་ཚང་བྱས་རེད། ཨོང་ངོ་། ལགས་སོ། གསར་པ་གསར་རྐྱང་ཅེ་མོ་ར་ག་སྤྲད་ཡོད་ཤག་ད་ལ། ལགས་སོ། འགྱིག་ཤོག་ནས་བྱས་ཤག་ཨོང་ངོ། ལགས་སོ། གསར་པ་རེད་འདུག་གས། ལགས་སོ། རེད་རེད་ཤག་ལགས་སོ། གསར་པ་རེད་ཤག་ངས་ད་གི་ཅེ་མོ་དར་སི་གས་ཀུན་ཆོ་ཆོ་ར་ཏིས་གོ་ཨ། ཡོ་ཡོ། དར་སི་རྒྱབ་སྐྱེ་གི་ག་ཆ་སོང་། རྔམ་ཁྲ་ཏིས་ལ། ཨེ་ཡིན་ལེ། ད་སྐྱག་རྫུན་མེད་འགྲོ་སྤྲད་ཨ་ཡོད་བསམ་བྱུང་ངས། མེད་བྱུང་། མ་སྤྲད་ཆོག་ལགས། སྤྲད་རེད་བསམ་བྱུང་། སྤྲད་རེད་བསམ་བྱུང་ངས། ཨ་ནི་སྐྱིད་པོ་འདུག་གས། ད་སྐྱིད་པོ་འདུག་སེམས་པ་དགའ་ཚོར་དགའ་ཚོར་འདུག་ལགས་སོ་ལགས་སོ། ཨ་ནི་འདུག་སེ་རེད། གལ་སྲིད་ཁྱེད་རང་ཁ་པར་འདི་ཉོ་དགོས་བྱུང་ན་ཁྱེད་རང་གིས་ཉོ་ག་ཐད་ད། སྐད་འཕྲིན་དང་ཆ་ཚང་བེད་སྤྱོད་བཏང་ཡ་འདུག་ག་དེ། འདུག་ལེ། ཁྱེད་རང་གིས་ཉོ་ག་ཁྱུག་དབྱིངས་དེ་འདུག་ག་དེ་ན་ག་བྱང་བུ་བླུག་ཡ་རེད་དེ། ལགས་སོ། ཁ་པར་རྒྱག་ཡ་རེད། ལགས་སོ། ཁྱེད་རང་དར་སི་རྒྱབ་ཤི་སྐྱེ་གི་ཆོག་ག་ད། གལ་སྲིད་ཁྱེད་རང་སོ་སོས་ཉོ་ག་ཐད་ན་དེ་ལ་ཡ་སྤྱིར་བཏང་སྒོར་མོ་400་500་སྡུག་ཤོས་ལ་དགོས་རེད། ལགས་སོ། 400་ཆེ་ཆེ་བཙོང་མཁན་སྤྱིར་བཏང་ང་ཚོ་བོད་ལ་ཡོད་ཀྱི་མ་རེད། ལགས་སོ། རྒྱ་ནག་ཁུལ་དུ་བ་ལ་ཡིན་ན་སྤྱིར་བཏང་400་ཆེ་རེ་ཡོད་ཀྱི་རེད་བ། ལགས་སོ། བོད་ལ་ཡ་སྤྱིར་བཏང་400་ཆེ་ཁག་པོ་རེད། ངས་ཚུར་འཐེན་དུས་390་ཆེ་འཐེན་དགོས་རེད། ལགས་སོ། ཨ་ནི་གཅེན་པོ་རང་ཉི་མ་གཅིག་དབའ་ཅིག་བཏང་ག་ཐད་ན་ཉིན་ལ་ག་ཚོད་རེད། ཉིན་ལ་ད་བཏང་རེད། 300་རེད་དེ་ད་གཏན་འཁེལ་ཡོད་ཀྱི་མ། རེད་བ་ལ། 350་ཡོད་དུས་ཙམ་པ་ཉིན་མོ་གཅིག་ལ་ཡ་ཆུ་ཚོད་ག་ཚོད་ལས་ཀ་བྱེད་དགོས་རེད། ཆུ་ཚོད་8། ཆུ་ཚོད་8་བྱེད་དགོས་རེད་བ། ཨ་ནི་ད་ལྟ་དེ་སྐར་མ་ཁ་ཤས་ཅིག་ནང་ལ་ཡ་350་ཕྱིན་ཡོད་ཅ་ལག་རག་སོང་ང་། རག་སོང་། ཡག་པོ་རེད་བ་ལ། རེད་ལ། ཨ་ནི་གཅིག་དེ་ག་རེ་ཟེར་ན་གཅེན་པོ་ཁོ་རང་ལ་ཡ་སོ་སོའི་ཁོག་པ་ན་རིག་གནས་འཁྱེར་ཡོད་རེད་བ། དེ་སོ་སོའི་འཇོན་ཐང་རེད། ཐུགས་རྗེ་གནང་ཞུ་ཡ་ཡིན། ཐུགས་རྗེ་ཆེ། གཙོ་བོ་དེ་ང་ཚོ་ཐད་གཏོང་ནང་ལ་ཡ་བཞུགས་པའི་སྐུ་མགྲོན་ཚང་མ་ལོག་གིས་ཁྱེད་རང་ལ་ཡ་རྒྱབ་སྐྱོར་ཞུ་གནང་འདུག་བ། འདུག་གོ་སྐབས་སྤྲད་དེ་འདྲས་གསུང་གིས་ཁྱེད་རང་ཉམ་ཆུང་ཆུང་འདུག་ཨ་ནི་ང་ཚོའི་གི་ཐད་གཏོང་ནང་བཞུགས་པའི་སྐུ་མགྲོན་ང་ཚོའི་ལྕགས་རི་མེ་ཟ། ཐད་གཏོང་ནང་བཞུགས་པའི་སྐུ་མགྲོན་ང་ཚོའི་ལྕགས་རི་མེ་ཟ། ད་ཁ་པར་ཅིག་རག་ཅིག་དགའ་ཚོར་ཆེན་པོ་བྱུང་། ལགས་སོ་ལགས་སོ། ཨ་ནི་ཁྱེད་རྣམ་ཚོ་ལོ་གསར་པའི་ནང་ལ་ཡ། ཁྱེད་རྣམ་ཚོ་ལོ་གསར་པའི་ནང་ལ་སྐུ་གཟུགས་གསལ་ཐང་དང་བྱ་བ་ལམ་འགྲོ། ཁྱིམ་ཚང་སེམས་མཐུན། ནད་མེད་ཚེ་རིང་ཡོང་བའི་བཀྲ་ཤིས་སྨོན་འདུན་ཞུ་རྒྱུ་ཡིན། ཐུགས་སུ་རེ་བ་མིས་ཕར་བལྟས་ཅེས་གསུངས་རེད་ང་། ལགས་སོ་ལགས་སོ་ལགས་སོ། ཁྱེད་རྣམ་ཚོ་ཨ་ནི་བྱ་བ་ལམ་འགྲོ། ཁྱེད་རྣམ་ཚོ་བྱ་བ་ལམ་འགྲོ། ནད་མེད་ཚེ་རིང་། ཁྱིམ་ཚང་སེམས་མཐུན། སྐུ་གཟུགས་གསལ་ཐང་། ཐུགས་རྗེ་ཆེ། འོ་ད་ཅིག་ད་ཁག་པོ་སོང་ངས། ཐུགས་རྗེ་ཆེ། ཁྱེད་རང་ཁ་པར་དེ་བེད་སྤྱོད་ཡག་པོ་ཅིག་བཏང་ན་ཤོག་ངོ་། ཐུགས་རྗེ་ཆེ་ན། གསར་པ་གསར་རྐྱང་འགྱིག་ཤོག་ཤེས་རྒྱུར་ད། ལགས་སོ་ལགས་སོ། ཐུགས་རྗེ་ཆེ། ཆེན་པོ་ཕེབས་ཤོག་ག་ཆེ་ཚོ་ཐད་གཏོང་ག་འདུག་བ། ཁོང་རྣམ་ཚོ་ཐད་གཏོང་ནང་མི་མང་མང་ཟ་འགྲོ་གི། ཐད་གཏོང་ག་འདུག་བ་ན། བདུན་བདུན་དེ་བཞིན་ཡོད། གཅེན་པོ་རྒྱ་མཚོ་ལགས་སྐུ་མཁྱེན་སྐུ་མཁྱེན། ཐད་གཏོང་འདི་ལ་ཡ་སྙིང་གཟུགས་སླེབས་ཡག་ཅིག་མེད་པས། ཨོ་དེ་གང་མང་མང་ཞིག་སླེབས་རོགས་གནང་། ཁོང་རྣམ་ཚོ་ཐུགས་རྗེ་ཆེ། དྲུག་དྲུག་དྲུག་རྒྱག་རོགས་གནང་། ཁོང་རྣམ་ཚོ་ཐུགས་རྗེ་ཆེ། ཡག་བྱུང་ཡག་བྱུང་། སྐུ་ལས་ཁག་སོང་། གཅེན་པོ་ཕ་ཡུལ་གཞིས་ཀ་རྩེ་ནས་རེད་བ། ད་ལྟའི་གཅེན་པོ་དེ་ཕ་ཡུལ་གཞིས་ཀ་རྩེ་ནས་ཡིན་གསུང་གི། ཁོ་རང་ལ་ཡ་ཁ་པར་ཅིག་ཐེབས་སོང་ང་། དངོས་གནས་དྲང་གནས་དེ་སྤྲད་སོང་ང་ཉེ། གཅེན་པོ་ཁོ་གཉིས་ཕྱིན་སོང་ང་ལ། གཅེན་པོ་རང་བོད་ཡིག་ཡག་ལོས་ཡོད། ཨོ་ཙི་རེད། ཨོ་ཙི་ཡོད་ལ། བོད་ཀྱི་རིག་གནས་ཐོག་ལ་ཨོ་ཙི་ཡོད་པས། ཡང་མིན་ན་བོད་ཡིག་གི་ཤེས་བྱའི་ཐོག་ལ་ཨོ་ཙི་ཡོད་པས། ཡང་མིན་ན་དྲི་བ་གབ་ཚིག་ཐོག་ལ་ཡང་ཨོ་ཙི་ཡོད་པས། ཡང་མིན་ན་སྙན་ངག་བཤད་ཡ་མཁས་པོ་ཡོད་པས། དེ་གབ་ཚིག་དང་། གབ་ཚིག་ལ། ཁྱེད་རང་ལ་ཡ་གབ་ཚིག་དྲི་བ་བསྐུར་ད། དྲི་བ་བརྒྱད་ཡོད་རེད། དྲི་བ་བརྒྱད་ནང་ལོགས་ལ་ཡ་ལས་སླ་ལྔ་ཙམ་ཡོད་རེད། ཅུང་ཁག་ཙམ་གསུམ་ཙམ་ཡོད་རེད། དྲི་བ་བརྒྱད་རྒྱག་ཐུབ་ན་ཨ་ནི་ཀུ་ཤུ་ཁ་པར་ད་ལྟ་འདི་ཐོབ་ཀྱི་རེད། ཨོ། ད་བྱས་ན་ཁ་པར་ཀུ་ཤུ་ཁ་པར་དེ་མཐོང་མྱོང་ཨ་རོ། ཡོད་ཡོད། རེད་བ། དེ་སྙིང་རྗེ་མཐོང་འདུག་ཨ། སོ་སོ་གཅིག་རག་ན་བསམ་གྱི་འདུག་ཨ། ཨ་ལ། ལེས་ལེས། ཚུར་ཕེབས་ཤོག་གཅེན་པོ་ངོ་ནས་རྣམ་འགྱུར་ཞེ་དྲག་འདུག་ཨ་ཝེ། གཅེན་པོའི་རྣམ་འགྱུར་དེ་ཡག་པོ་ཞེ་པོ་འདུག་གཅེན་པོའི་རྣམ་འགྱུར་ཁོ་ར་དེ་ནས་ལས་བཀྲ་ཤིས་མདོག་ཁ་པོ་ཞིག་འདུག་ཐུགས་རྗེ་གནང་ཞུ་ཡ་ཡིན། ལེས། ཁྱེད་རང་ལ་ཡང་གབ་ཚིག་དྲི་གི་ཡིན། གཅེན་པོ་ཐུགས་རྗེ་ཆེ། ཕྱིན་ཕྱིན་སླེབས་ཡ་མེད་འགྱོ་ག་རེ། ཕྱིན་ཕྱིན། ཕྱིན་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 སླེབས་ཡ་མེད་འགྱོ། ཕྱིན་ཕྱིན་སླེབས་ཡ། ད་ཧ་གོ་སོང་། ཧ་གོ་མ་སོང་ཨེ། ཨ་ནི། ཚུར་ཕེབས་ཤོག་ཁ་སྤུ་གཡས་གཡོན་གཉིས་སུ་སྐྱེས། སྒོང་མོ་མིག་གཉིས་གློག་དང་འདྲ། སེམས་ཅན་ཅིག་རེད། སེམས་ཅན་ག་རེ། འུག་པ་རེད། ལོ། ད་ག་རེ། ཁ་སྤུ་གཡས་གཡོན་གཉིས་སུ་སྐྱེས། ཨ་ལས་ལན་རྒྱག་དྲི་བ་མ་ན། ང་བཏང་མ་རེད་ཕར་ཟེར་ན། ཁ་སྤུ་གཡས་གཡོན་གཉིས་སུ་སྐྱེས། སྒོང་མོ་མིག་གཉིས་གློག་དང་འདྲ། གློག་དང་ཆ་ཡིན་ཟེར་བ་ད་གསལ་རྒྱབ་ཤི་ཐུང་གུ་ཟེར་བ་རེད། འོ་དེ་སྲོག་ཆགས་ཅིག་རེད། སྲོག་ཆགས་ག་རེ། འུག་པ་རེད་ལ། ལོ། འུག་པ། འུག་པ་ལ། འུག་པ་རེད་ལ། ལོ། འུག་པ། འུག་པ་ལ། འུག་པ། ཏུ་ཏུ་ཏུ་ན་ཤི་ཁྱེད་འདུག་ད་གམ་འདི་ལ། ཁྱེད་མི་འདུག་ལས། གཅེན་པོས་པའི་ཁྱང་ཐོག་སུ་བྱས་པའི་ལས་ཅི་བྱས། གཅེན་པོ་ཡང་དེ་འདུག་ག་དང་པོ་གཅེན་པོ་དེ་ཡང་ང་རྣམས་ཚོ་ཐད་གཏོང་ནང་ལ་གཅེན་པོ་དེ། སྔས་མ་ལྟད་མོའི་ནང་ལོགས་ལ་ཁུན་ཏ་ཁན་ཏི་ཟེར་ཞིག་མེད་པའི་ཨོ་དེ་འདྲ་ཞིག་འདུག་ག་ད་རེས་གཅེན་པོ་དེ་ཡང་སུམ་ཅང་འདྲ་ཞིག་འདུག་ག་གཅེན་པོ། ཨོ་ཟེར་ཞིག་ད། གཅེན་པོ་སུམ་ཅང་། ལས་ཁུར་ཁོ་ཡང་ཡེ་བྱས་མི་འདུག་ཡང་ཡེ་པས་མ་མ་པས་རྫབ་ལངས་བཤམས་ཚར་བྱ། གཅེན་པོ་ར་གི་ལམ་སང་ཕྱིན་ཆད་ཁོ་ཡང་ཟིན་དགོས་བྱེད་པ། ཆུང་ངུ་གཏམ་རྒྱུད་ལྟ་མྱོང་ཡོད་པས། ཆུང་ངུ་གཏམ་རྒྱུད། མོ། ལྟ་མྱོང་མེད། སྤྲེའུ་ལྟ་མྱོང་ཡོད་པས། སྤྲེའུ་ཡོད། སྤྲེའུ་ལྟ་མྱོང་ཡོད་རེད་པ། དྲི་བ་དང་པོ་འདི། སྤྲེའུ་གི་ལྟད་མོའི་ནང་ལོགས་ལ་ཡ། སྤྲེའུ་ལ་ཡ་རྫུ་འཕྲུལ་ག་ཚོད་རེད། རྫུ་འཕྲུལ་72། 72རེད་པ། འགྲིག་སོང་། ཡག་པོ་འདུག་དྲི་བ་གཉིས་པ་འདི། སྤྲེའུ་གི་ལྟད་མོའི་ནང་ལོགས་ལ་ཡ། ཐང་སན་ལྷ་མོ་དང་སྤྲེའུ་ཁོང་ཚོ་ཆོས་ཞུ་གར་དུས་ཙམ་པ་དཀའ་ངལ་ག་ཚད་འཕྲད་པ་རེད། 82། ད་ག་རེད། གཅེན་པོས་སྤྲེའུ་ཡག་སའི་ལྟད་མོ་འགྲོ་སོང་འདུག་སྤྲེའུ་གི་ལྟད་མོ་གཅེན་པོ་རང་ཡག་སའི་ཉམས་ཞིབ་བྱས་མི་འགྲོ་སོང་གི་ངས་འདུག་སེ་འདུག་བྱས་པས། ཉམས་ཞིབ་ག་འདྲས་བྱས་བྱས་པ། ད་ཡིན་ན་ཧྲ་བྱས་བྱས། ཨ་ཡིན་ལེ། 82འཕྲད་པ་རེད་པས། 80ག་ཚད་འཕྲད་པ་རེད། 82། 82རེད་པས། 81རེད་པས། 82པ། གཏན་འཁེལ་རེད་པས། ཨོ། ཁོ་རྣམ་ཚོ་ཐད་གཏོང་ནང་ལན་རྒྱག་རོགས་གནང་། ཐང་སན་ལྷ་མོ་ཆོས་ཞུ་གར་དུས་ཙམ་པ་ཁྱོན་བསྡོམས་པའི་བར་ཆད་ག་ཚད་འཕྲད་པ་རེད། ཁོ་རྣམ་ཚོ་ལན་རྒྱག་རོགས་གནང་། 82རེད་དོ། 81རེད། གཅེན་པོ་རང་ག་ཚད་ལབ་པ། 82ལབ་པ་ཡིན། 82ལབ་པས། ཨོ། ཡོ་ཡོ། ངས་ཁོ་རྣམ་ཚོ། རེད་དོ་བས་ཁོ་རྣམ་ཚོ། ཐང་སན་ལྷ་མོ་ཆོས་ཞུ་གར་དུས་ཙམ་པ་ཁྱོན་བསྡོམས་དཀའ་ངལ་ག་ཚད་འཕྲད་པ་རེད། 82། 82། ཨོ། ནོས། 81ཡིན་འགྲོ། ཡིན་འགྲོ་ཟེར་འདྲ་བོ་མི་འདུག་དྲི་བའི་ནང་ལ་གཅེན་པོ་རང་ཡིག་ཚད་བཏང་དུས་རྒན་ལགས་དེ་ཡིན་འགྲོ་ཟེར་ནས་ཡོང་མ་རེད་པ། ཨོ། གཏན་འཁེལ་ཅིག་བཤད་དགོས་རེད་གཅེན་པོ། ཡིན་ན་ཡིན། མེད་ན་མེད། 81། གཏན་འཁེལ་ཅིག་ད། གཏན་འཁེལ། གཏན་འཁེལ་81ཡིན་པ། ཨོ། ད་82མིན་པ། ཨོ། བྲིས། དྲི་བ་གཉིས་བྲིས། དྲི་བ་གཉིས་བྲིས། རེད་བ། ཨོ། ཐུགས་རྗེ་ཆེ། གཅེན་པོ་ཁོ་རང་གིས་དྲི་བ་གཉིས་བྲིས་སོང་། ང་ཚོ་ཐད་གཏོང་ནང་ད་གིན་མི་400མ་སླེབས་བྱས་སོང་། ང་ནི་ཐད་གཏོང་འགག་སོང་ང་ད་གིན། ག་ཚོད་རེད་ཁོ་རྣམ་ཚོ། ཞི་མི། ཞི་མི་རེད། ཞི་མི་ངས་ད་ལྟ་གསལ་ཏེ་ཞི་མི་རེད་ལ། ཐད་གཏོང་དེ་སྐུ་མཁྱེན་ཁོ་རྣམ་ཚོ་གདན་ཚང་གང་མང་མང་ཞིག་ད་གཅིག་གནང་རོགས་གནང་། ཐད་གཏོང་ནང་ད་གིན། མི་400མ་ཟིན་ཙམ་སླེབས་སོང་ནས་ཡང་ཐོབ་རྒྱག་གོ་རྒྱག་ལ་ཡ་འདི་བྱས་སོང་རྣམ་ཚོ། ང་ཚོའི་ཧྥེ་ཀར་དང་སླེབས་འདྲ། ཧྥེ་ཀར་ཡོང་པའི་ཨ་ལས་ད་གིན་དེ་མཐོང་མ་བྱུང་། སོ་ཙོང་། ང་ཚོའི་དྲ་བའི་ནང་ལ་ཡ་ཤི་ཙང་ཏག་ཧྥེ་ཀར་ཟེར་གྱི་མི་འདུག་བས། ཨོ། ཨོ་ཁོ་རང་ཡ་ཕེབས་ཤག་དྲ་བའི་ནང་ལ་ཡ། ཨོ། ལེས་ལེས་ལེས་ལེས། རེད་བ་ལ། 81རེད། ཁྱོན་བསྡོམས་པའི་དཀའ་ངལ་འདི་81འཕྲད་པ་རེད། ལེས་ལེས་ལེས་ལེས། ལེས་ལེས། དེ་ནས་དྲི་བ་གཉིས་དྲིས་སོང་ཨ་གཅེན་པོ། ཨོ། དྲི་བ་གསུམ་པ་འདི། ཁྱེད་རང་གལ་སྲིད་འབར་ག་རྒྱུག་ཡག་གི་འགྲན་བསྡུར་ནང་ལོགས་ལ་ཡ་ཕྱིན་པ་ཆ་བཞག་ན། ཨོ། ཁྱེད་རང་གིས་ཨང་གཉིས་པ་དེ་ཡར་བརྒལ་སོང་ན་ཁྱེད་རང་ཨང་ག་ཚོད་རེད། ཨང་གཉིས་པ་དེ་བརྒལ་ན་ཨང་གཅིག་རེད་ལ། གཉིས་པ་རེད་ལ། བསམ་བློ་ཞིག་བཏང་ན་ད། ཨ་ལས་ཁྱེད་རང་དྲི་བ་རྒྱག་ལན་རྔམ་དྲགས་མ་གནང་ཨ། གལ་སྲིད་ཁྱེད་རང་ བར་ཀ་རྒྱུག་ཡག་གི་འགྲན་བསྡུར་ནང་ཕྱིན་པ་ཆ་བཞག་ན། ད་ཨང་རིམ་པ་དང་པོ་གཉིས་པ་གསུམ་པ་བཟོ་ཡོད་རེད་པ་ལ། ཁྱེད་རང་གི་ཨང་གཉིས་པ་དེ་རྒྱལ་སོང་ན་ཁྱེད་རང་ཨང་ག་ཚོད་ལ་སླེབས་པ་རེད། ཨང་གཉིས་པ་རེད། རང་འཇགས་རེད། ད་ག་རེད། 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 ཡག་པོ་འདུག་ཡག་པོ་འདུག་རྒྱ་སྐད་བརྒྱབ་སོང་ན། 在比赛过程中，你超过了第二名，你是第几名？还是第二名？ འོ་འདུག་སེ་རེད། རེད་པ་ལ། དྲི་བ་གསུམ་དྲིས་སོང་ཨ་ལ། དྲི་བ་བཞི་པ་དེ། མི་གཅིག་ཡོད་རེད། མི་དེ་མྱུར་ཚད་དེ་མེད་པས་མགྱོགས་ལོས་དེ། གནམ་གྲུའི་མྱུར་ཚད་དང་གཅིག་པ་གཅིག་རྐྱང་རེད། མི་དེ་སུ་རེད། གཅིག་རེད་ལ། ད་དེ། ཁྱེད་རང་གནམ་གྲུ་བསྡད་མྱོང་བས། མི་མོ་བ། རི་ལུ་བསྡད་མྱོང་བས། ཡོ། རི་ལུ་ཆ་ཆོག་ཤི། མི་གཅིག་ཡོད་རེད། མི་དེ་གི་མྱུར་ཚད་ཟེར་ན་མགྱོགས་ལོས་དེ། རི་ལུའི་མགྱོགས་ལོས་དང་གཅིག་པ་གཅིག་རྐྱང་རེད། དེ་སུ་རེད་མི་དེ། བོ་ཨར་ཐོན། ལོ། བོ་ཨར་ཐོན། བོ་ཨར་ཐོན་ཟེར་ན། རྒྱུག་ཤར་གློད་མཁན་ཕེ་ཏྲོ་དེ། ཨ་ལེ་འོ། རྒྱུག་ཤར་གློད་མཁན་ཕེ་ཏྲོ་ས་གར་ས་ཕེ་ཏྲོ་ས་དེ་མི་རིགས་ནག་པོ་དེ། ཨོ། འོ་དེ་རེད་པས། ཨ་རེད། མ་རེད་ཅོ། དྲི་བ་ཡག་པོ་ཅིག་གསན་ཨ། མི་གཅིག་ཡོད་རེད། མི་དེ་མྱུར་ཚད་ཟེར་ན་ད་མགྱོགས་ཚད་དེ། ཨོ། རི་ལུའི་མགྱོགས་ཚད་དང་གཅིག་པ་གཅིག་རྐྱང་རེད། མི་དེ་སུ་རེད། བསམ་བློ་ཞིག་བཏང་ན་ད། ཐད་གཏོང་ནང་ལན་རྒྱག་འདོད་འདུག་གས། ད་དེ། མི་རེད་ལ། མི་རེད། མི་གཏན་འཁེལ་རེད། རི་ལུའི་ནང་ལ་མི་མ་ཤེས་ཇི་ལྟར། སེམས་ཅན་དང་དེ་ཚོ་ཨ་ལེ་ར། ངས་ཟེར་དེ་མི་རང་རེད། མི་གཅིག་ཡོད་རེད་ཟེར་བ། མི་གཅིག་ཡོད་རེད། མི་གཅིག་ཡོད་རེད། ཁོའི་མྱུར་ཚད་དེ་རི་ལུའི་མྱུར་ཚད་དང་གཅིག་པ་གཅིག་རྐྱང་རེད་ད། མི་དེ་སུ་རེད། སོ་སོ་རང་རེད་ལ། སོ་སོ་རང་ཉིད་ཡིན་མོ། སོ་སོ་རང་ཉིད་ཟེར་ན་ཆོག་དེ་མ་ཟེར། གཅེན་པོ་རང་རེད། ང་རེད་པས། སོ་སོ་རང་། ང་རེད་པས། རང་ཉིད། ང་མ་རེད། ང་མ་རེད། གཅེན་པོ་རང་རེད་པས། མ་རེད་མ་རེད། མི་གཅིག་ཡོད་རེད། མི་དེ་གི་མྱུར་ཚད་དེ་མེད་པས། རི་ལུའི་མྱུར་ཚད་དང་གཅིག་པ་གཅིག་རྐྱང་རེད། ད་དེ་ཧ་གོ་མ་སོང་། ལ། ཧ་གོ་མ་སོང་ལ། ཧ་གོ་མ་སོང་། ཨོ། དྲི་བ་ག་ཚོད་དྲིས་སོང་ད་ངས། གསུམ། གསུམ་དྲིས་སོང་ཨ། ཨོ། ཐད་གཏོང་ནང་ལ་དེ། ཁོ་རྣམ་ཚོས་ལན་རྒྱག་ཐུབ་རུང་བ། མེ་འཁོར། གོ་ཁྲབ་བཏང་མཁན་གྱི་ཁ་ལོ་བ། ཨོ། རེད་བ། སི་ཇི་དེ་རེད་བ། ཨོ། ཐུགས་རྗེ་ཆེ། ཁོ་རང་གིས་དྲི་བ་གསུམ་དྲིས། དྲི་བ་གཅིག་ནོར་སོང་རྣམ་ཚོ་ཐུགས་རྗེ་ཆེ། ཨ་ནི། གཅེན་པོ་རང་ད་ལྟ་གོས་ཐུང་ག་རེ་གོན་བསྡད་ཡོད། ཉིའུ་ཙེ་རེད་པས། ཉིའུ་ཙེ་མ་ཤུ་ཤང་གོས་རེད། རེད། གོས་ཐུང་གོན་ཡོད་པ་ལ། ཨོ། གོས་ཐུང་གཅིག་ཡོད་རེད། གོས་ཐུང་འོ་དེ་གོན་སོང་ན་ལོ་ཆུང་ཆུང་ཡིན་པ་100%མཚུངས་ཀྱི་རེད། གོས་ཐུང་དེ་ག་རེ་རེད། ཉིའུ་ཙེ། མ་རེད། ཉིའུ་ཙེ་མི་རྒན་གོག་ལས་ཀྱི་གོན་གྱི་རེད། ང་ད་ལོ་34ལས་ཀྱི་ཉིད་ལ་ཉིའུ་ཙེ་གོན་འདུག་ག། ངས་ཟེར་ན་གོས་ཐུང་ག་རེ་གོན་ན་ལོ་ཆུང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 ་ཡིན་པ་མཚོན་ཐུབ་ཀྱི་རེད། ཚུར་ཚུར་ཕེབས་དང་ཅིག། གོས་ཐུང་ག་རེ་གོན་ན་ལོ་ཆུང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 ་ཡིན་པ་ཧ་གོ་མཚོན་ཐུབ་ཀྱི་རེད། བསམ་བློ་ཞིག་བཏང་ན། ཐད་གཏོང་ནང་ལ་ཡང་ལན་རྒྱག་ཐུབ་ཀྱི་འདུག་ཁོ་རྣམ་ཚོ། གོས་ཐུང་ག་རེ་གོན་ན་ལོ་ཆུང་ཤོས་ཡིན་པ་མཚོན་ཐུབ་ཀྱི་རེད། རྒྱ་སྐད་བརྒྱབ་སོང་ན། 穿什么裤子，穿什么裤觉得最年轻。 གོས་ཐུང་ག་རེ། 运动裤ཡིན་འགྲོ། མ་རེད། མ་རེད། བསམ་བློ་ཞིག་བཏང་ན། གོས་ཐུང་ག་རེ་གོན་ན་ཁྱེད་རང་ལོ་ཆུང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 ་ཡིན་པ་མཚོན་ཐུབ་ཀྱི་རེད། 小脚裤ཟེར་འདི་མ་རེད་མ་རེད། 短裤མ་རེད་མ་རེད། ཨོ་ཅིམ་ཨ་ཡིན་འགྲོ་ལ་ག་རྒྱག་ཐུབ། ཤ་པ་འདྲ་ཁྱེད་རང་གིས་ལས་འདྲ་པར་ཞིག་སྐྱོན་གནང་སོང་། ད་དེ་ཧ་གོ་མ་སོང་། ཧ་གོ་མ་སོང་། ད་ཅིམ་ར་དྲི་བ་རྒྱག་ཡ་ག་ཅི་ད་ན་འདི་ཞིག་རམ་འདུག་ལུས་རྩལ་རྩེ་གས། ད་ལྟ་ཅོག་དེ་ལུས་རྩལ་རྩེ་སོང་བ། ལུས་རྩལ་སྟབས་བདེ་པོ་ཞིག་རྩེ་གས། ད་དེ་ཉན་མེད་ལ། ལུས་རྩལ་ཏུས་དེ་ཡབ་ད། ལུས་རྩལ་རྩེ་གི་མེད་པས། ཕྱིན་གི་མེད། ལགས་ལགས། ག་འདྲས་སོ་རེད། ཁྱེད་རང་ལ་ཡ། ང་ཚོ་བོད་ཀྱི་ཤེས་བྱའི་ཐོག་ནས་དྲིས་པ་ཆ་བཞག་ན་ག་འདྲས་དེ་འདྲས་དྲིས་དགོས་རེད། ཁྱེད་རང་གིས་དང་པོ་ན་ད། ཁྱེད་མེད་ཁྱེད་རང་ཅིག་ཅིག་གསུངས། སློབ་ཆུང་དང་སློབ་འབྲིང་གི་ཤེས་བྱ་འདྲ་དྲི་དགོས་རེད་པས། ཡང་མེད་ན། འདི་དྲི་དགོས་རེད་པས་ག་ས། ཚུར་ཕེབས་ཤིག། ཡང་མེད་ན་འདི་དྲི་དགོས་རེད་པས། ཀླད་པ་བཀྲུ་ཡ་འདྲ་དྲི་དགོས་རེད། ཡང་མེད་ན། བོད་ཀྱི་ལོ་རྒྱུས་ཐོག་ལ་ཡ་ཚེ་དྲི་དགོས་རེད། ཤེས་བྱ་དེ་འདྲ་དྲིས་ན་གཅིག་པ་ཡིན། ལགས་སོ་ལགས་སོ་ལགས་སོ། ཀླད་པ་བཀྲུ་ཡ་དེ་ནའོ་ཅི་དེ་ཞེ་དྲག་ཤེས་ཀྱི་མེད། ལགས་སོ་ལགས་སོ་ལགས་སོ། ཨ་ནི་ང་ཚོ་དྲི་བ་བརྒྱད། དང་། དྲི་བ་བརྒྱད་ཡིན་ད་གཅེན་པོ། ད་གིན་ཁོ་རང་ཁོ་གཉིས་ནང་བཞིན་ཟེར་བ། ཨ་ནི་བརྒྱད་ཐོན་ཁྱེད་རང་ལ་ཡ། ལག་རྟགས་ཀུ་ཤུ་ཁ་པར་ཆུང་ཆུང་ཡོད་ཡོད་བྱས། ལགས་སེ་ལགས་སེ། བརྒྱད་མ་ཐོན་མེད་མེད་བྱས། ལགས་སེ་ལགས་སེ། སྐྱོན་མ་རེད། ལུས་རྩལ། ལུས་རྩལ་མེད་ལ། ལགས་སེ་ལགས་སེ། གཙོ་བོ་དེ་དགའ་ཞེན་རེད་བ། ཨོ་རེད། ལགས་སེ་ལགས་སེ། ངས་ད་གོ་ཡ། ང་ཚོ་བོད་ཀྱི་བཙན་པོ་ཨང་དང་པོ་དེ་སུ་ཡིན། རྒྱལ་པོ་ཨང་དང་པོ་དེ། གཉའ་ཁྲི་བཙན་པོ། ད་ག་རེད། ད་ག་རེད། གཅེན་པོས་རྒྱབ་དུས་སུ། གཉིས་པ་དེ། བཙན་པོ་སྲོང་བཙན་སྒམ་པོས་སྟོད་ལུང་ནས་བཞེས་པའི་མནའ་མ་ཅིག་ཡོད་རེད། བཙུན་མོ་ཅིག་ཡོད་རེད། དེའི་མིང་ལ་ག་རེ་ཟེར། ད་ལྟ་དེ། བཙན་པོ་སྲོང་བཙན་སྒམ་པོ་གིས་བཙུན་མོ་མང་པོ་ཅིག་བཞེས་པ་རེད་བ་ལ་སྔོན་མ། ད་ང་ཚོའི་བོད་ཀྱི་འདིར་ལོ་རྒྱུས་སྒང་ལ་རེད་བ་ལ། ད་ང་ཚོས་མཐོང་མྱོང་ཡོད་མ་རེད་བ། བཙུན་མོ་སུ་དང་སུ་མཐོང་མྱོང་ཡོད་མ་རེད། ཡིན་ན་ཡང་བཙུན་མོ་མང་པོ་ཞིག་ཁོ་རང་གིས་བཞེས་པ་རེད། ད་བཞེས་པ་རེད། སོ་སོ་མནའ་མ་ལེན་པ་རེད་བ་ལ། དེའི་ནང་ལོགས་ལ་ཡ་སྟོད་ལུང་ནས་བཞེས་མཁན་གྱི་བཙུན་མོ་ཅིག་ཡོད་རེད། དེའི་མིང་ལ་ཡ་ག་རེ་ཟེར། སྟོད་ལུང་ནས། སྟོད་ལུང་ནས་ཨོ། སྟོད་ལུང་རང་ནས་བཞེས་པ་རེད་ཟེར། གཞན་པའི་ནས་ཡོད་མ་ཟེར། ད་ལྟ་དྲན་གསོས་མ་སོང་། དེ་བཙུན་མོ་གཉིས་པ་དེ་མི་དྲན་གསོས་མ་སོང་། དང་པ་བལ་ཡུལ་ནས་ཅིག་བཞེས་རྒྱུ་གཅིག་དང་། རྒྱ་ནག་ནས་ཅིག་བཞེས་རྒྱུ་གཅིག་མེད་པ། རེད་པ། དེ་མི་སྟོད་ལུང་དེ་དངོས་གནས་དྲན་གསོས་མ་སོང་། ལགས་སེ་ལགས་སེ། སུ་ཡིན་ན་ལགས། འདི་པ་ས་གང་ས་བུ་སུ། ཡིན། སེམས་ཚེ། མོང་སི་ཁྲི་ལྕམ་རེད་ཤག་ཨ་ལ་མོང་སི་ཁྲི་ལྕམ། ལགས་སེ་ལགས་སེ་ལགས་སེ། ད་ནི་ནོར་སོང་། རྗེ་ཡབ་སྲས་གསུམ་ག་རེ་ཡིན། དྲི་བ་གཉིས་པ་དེ། དྲི་བ་གཅིག་ནོར་སོང་ང་། གཅིག་འགྲིག་སོང་ང་། ནོར་ལོ། དྲི་བ་གཉིས་པ་དེ་རྗེ་ཡབ་སྲས་གསུམ། རྗེ་ཙོང་ཁ་པ་བློ་བཟང་གྲགས་པ། ཨོ་ལེ་ད་ག་རེད། བློ་བཟང་གྲགས་པ། མཁས་གྲུབ་དགེ་ལེགས་དཔལ་བཟང་། རྒྱལ་ཚབ་དར་མ་རིན་ཆེན། ཨ་ལེ་ཏི་ཚུགས་ཤག་ན་ངས་དེ་ཐད་གཏོང་དེ་ན་ལགས་སེ་ལགས་སེ། ལགས་སེ་ལགས་སེ། ཁོ་རྣམ་ཚོ་འདི་གདན་ཚ་གནང་རོགས་གནང་། གདན་ཚ་ཁྲི་དྲུག་ནས་དགའ་སོང་། གདན་ཚ་གང་མང་མང་གནང་རོགས་གནང་། ཁྱེད་ང་ཚོ་ཐད་གཏོང་ན་མི་དགུ་རུ་འཛུལ་ཐུབ་མི་འདུག་ད་ལྟ་མི་400་ལྷག་ཙམ་སླེབས་སོང་། ད་མི་100་ལྷག་ཙམ་སླེབས། ཅི་འདི་མ་བྱེད་ངས་བྱས་ཤག་བདུན་བདུན་དེ་ཞུ་མགྱོགས་ཡུང་ཧུ། རྒྱབ་སྐྱོར་འདུག་ང་1377ཀླད་ཀོར་16553ཀླད་ཀོར61། ཁྱེད་རང་གིས་མར་ཕྱི་ལོགས་ལ་ཕེབས། ཨ་ནི་རང་འཇགས་ཡར་ཅིག་ཕེབས་དང་། འཛུལ་ཕེབས་དང་། ཡང་མིན་ན་ཁྱེད་རང་གིས་མཐེབ་གནོན་གྱི་དགའ་རྟགས་དེ་གང་མང་མང་ཞིག་གནོན་རོགས་གནང་། རྡོག་རྡོག་བཤད་ན་གདན་ཚ་གང་མང་མང་ཞིག་གནང་རོགས་གནང་། ཁོ་རང་ཚོ་ང་ཚོ་མི་གཅིག་འཛུལ་ཐུབ་མི་འདུག་དོ་དགོང་། ཐུགས་རྗེ་ཆེ། ཁོ་རང་ཚོ་རྒྱབ་སྐྱོར་གང་མང་མང་གནང་རོགས་གནང་། དེ་འོ་དེ་གུ་ཤོག་རྒྱབ་ད་ག་ཨ་ནི་མི་ཡར་ཕེབས་ཡོང་གི་འདུག་ག་ད་གིན་ཐད་གཏོང་ནང་མི་400་ལྷག་ཙམ་སླེབས་སོང་། ད་ཐད་གཏོང་ནང་ལ་ཡང་མི་200་ཟིན་མ་ཟིན་ཅིག་ལས་མི་འདུག་ཁོ་རང་ཚོ། ཐུགས་རྗེ་ཆེ། བདུན་དེ་ཞུ་མགྱོགས་ཀྱིས་ངས་ཁྱེད་རང་གི་ཁ་པར་ཨང་གྲངས་བོས་ཤག་ཁྱེད་རང་གིས་གལ་སྲིད་གསན་པ་ཡིན་སོང་ལས་བྱས་ན། 1377ཀླད་ཀོར16553ཀླད་ཀོར61། ཁྱེད་རང་གིས་གདན་ཚ་གནང་རོགས་གནང་། ཡང་མིན་ཁྱེད་རང་མར་ཅིག་ཐད་ཨ་ནི་རང་འཇགས་ཡར་ཅིག་ཕེབས་གནང་ག་ཨང་། ཐུགས་རྗེ་ཆེ། པ་སངས་བུ་ཁྲིད། མ་རེད་མ་རེད། ལགས་སེ། རྗེ་ཡབ་སྲས་གསུམ་ཆེན་པོ། རྗེ་ཙོང་ཁ་པ་བློ་བཟང་གྲགས་པ། ད་ག་རེད། མཁས་གྲུབ་དགེ་ལེགས་དཔལ་བཟང་། ད་ག་རེད། རྒྱལ་ཚབ་དར་མ་རིན་ཆེན། ད་ག་རེད། ཡག་པོ་ཞེ་དྲག་འདུག་དངོས་གནས་དྲང་གནས་ཡག་པོ་འདུག་ང་མི་འོ་འདྲ་དགོས་ཀྱི་རིག་གནས་ཚད་ཚད་ཡོད་འཇོན་ཏེ། ཞུ་ཞུ་མེད་ལ། ལགས་སེ། དངོས་གནས་དྲང་གནས་ཆེན་པོ་རང་འདི་གནང་མ་རེད། རིག་གནས་ཟེར་དེ་སོ་སོའི་ཁོག་པ་ན་ཉར་བསྡད་ན་ལས་དོན་དག་གང་ཡང་ཡོད་མ་རེད་པ། རེད་རེད། རིག་གནས་ཟེར་དེ་མཉམ་སྤྱོད་བྱེད་ཐུབ་ན་ཁྱེད་རང་གིས་ཤེས་པ་དེ་མི་གིས་ཤེས་འགྲོ་གི་རེད། ཁྱེད་རང་གིས་མ་ཤེས་པ་དེ་མི་གིས་ཡང་ཁྱེད་རང་ཚོ་འདི་བྱས་ན་ཁྱེད་རང་གི་སེམས་ནང་བློ་ལ་ངེས་འགྲོ་གི་རེད་པ། ང་ཚོ་བོད་ཀྱི་རིག་གནས་ཟེར་ཕར་ཚུར་རེད་པ། རེད་རེད། ཐུགས་རྗེ་ཆེ། ལགས་སེ། ཨ་ནི། དྲི་བ་ག་ཚོད་དྲིས་སོང་། གཉིས་དྲིས་སོང་ང་། ཆེན་པོ། གཉིས་དྲིས་སོང་། གཉིས་དྲིས་གཅིག་ནོར་སོང་ང་། གཅིག་ནོར་སོང་། ལགས་སེ་ལགས་སེ། ས་སྐྱ་ལེགས་བཤད་རྩོམ་པ་པོ་སུ་ཡིན། ས་སྐྱ་པཎྜི་ཏ་ཀུན་དགའ་རྒྱལ་མཚན། རེད་པ་ལ། ཆ་ཚང་བོད་ཡིག་ལ་བསྒྱུར་མཁན་སུ་ཡིན། བོད་ཡིག་ལ་བསྒྱུར་མཁན་ལ། ཨོ། ཆ་ཚང་བོད་ཡིག་ལ་བསྒྱུར་མཁན། ལོ་ཙཱ་ལོ་ཙཱ་རེད་པས། རེད་རེད། ལོ་ཙཱ་བ་རེད། བོད་ཡིག་གི་ལེགས་བཤད་བོད་ཡིག་བསྒྱུར་མཁན་ཞིག་གསུང་དགོས་རེད། རེད། ཆ་ཚང་བོད་ཡིག་ལ་བསྒྱུར་མཁན། ལ་ཆ་ཚང་བོད་ཡིག་ལ་བསྒྱུར་མཁན། ལོ་ཙཱ་བ་རེད། ལོ་ཙཱ་བ། ཏོག་ཙམ་རེད་པ། ས་སྐྱ་ལེགས་བཤད་རྩོམ་པོ་ས་སྐྱ་པཎྜི་ཏ་ཀུན་དགའ་རྒྱལ་མཚན་རེད་པ། ཨོ། བོད་ཡིག་གསར་གཏོད་གནང་མཁན་བཤད་མི་དགོས་རེད་པ། ཨོ། ས་པཎ་ཀུན་དགའ་རྒྱལ་མཚན་རེད་པ། ཨོ། ས་སྐྱ་པཎྜི་ཏ་ཀུན་དགའ་རྒྱལ་མཚན་རེད་པ། ཨོ། ཨ་ནི་ཆ་ཚང་བོད་ཡིག་ལ་ཚུར་བསྒྱུར་ཡོང་མཁན་དེ། ད་བསྒྱུར་ཡོང་མཁན་ཟེར་དུས་ཙམ་པ་ཡིན་གཅིག་མིན་གཅིག་ལོ་ཙཱ་བ་དགོས་རེད་པ། 翻译ཟེར་བ། ལོ་ཙཱ་བ། ཆ་ཚང་བོད་ཡིག་ལ་བསྒྱུར་མཁན་སུ་ཡིན། ཤོག་ད་བསམ་བློ་ཞིག་བཏང་ཤོག་དྲན་གསོ་འགྲོ་ཞིག་བསམ་བློ་ཞིག་བཏང་རེད་སྐད་ཆ་མ། ལོ་ཙཱ་བ། ཆ་ཚང་བོད་ཡིག་ལ་བསྒྱུར་མཁན་སུ་ཡིན། ལོ་ཙཱ་བ། ལོ་ཙཱ་བ་རེད། ཡེས། ལོ་ཙཱ་བ་བློ་ལྡན་ཤེས་རབ་ནི་ཡིན་གྱི་མ་རེད། མ་རེད། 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 ཤོང་སྟོན། ལོ་ཙཱ་བ། ཤོང་སྟོན། ཤོང་སྟོན་རྡོ་རྗེ་རྒྱལ་མཚན། ད་ག་རེད། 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 ཆེན་པོ། འདིར་ཤ། ཧ་གོ། ཡིན་ནའི་ལས་ཐབས་ཀྱང་གོ་རྒྱ་བྲིས་པ་ད་ག་བརྗེད་འགྲོ་ང་། འོ་འདུག་ད་ག་རེད། ང་རྣམས་ཚོ་ཆ་ཚང་བོད་ཡིག་ལ་བསྒྱུར་མཁན་ལོ་ཙཱ་བ་ཤོང་སྟོན་རྡོ་རྗེ་རྒྱལ་མཚན་རེད་པ། ད་ག་རེད། དྲི་བ་ག་ཚོད་དྲིས་སོང་ཆེན་པོ། བཞི་བཞི་དྲིས་སོང་། བཞི་ལ། གསུམ་དྲིས་གཅིག་ནོར། གསུམ་དྲིས་གཅིག་ནོར་རེད་པ། ལགས་སེ་ལགས་སེ། དྲི་བ་གསུམ་དྲིས་གཅིག་ནོར། ཐུགས་རྗེ་ཆེ། སྡེ་སྣོད་གསུམ་ག་རེ་ཡིན་ན། སྡེ་སྣོད་ལ། སྡེ་སྣོད། སྡེ་སྣོད་གསུམ། ངས་ཁྱེད་རང་ལ་ཡ་འདི་ཞིག་བྱས་དགོས་ས། སྡེ་སྣོད་གསུམ། དོན་འདི་ནས་མ་པི་ཙི་བྱས་ཁྱེད་རང་གི་ལམ་སང་རྒྱག་དུས་རེད། མདོ་སྡེ་སྡེ་སྣོད་ཟེར་གྱི་རེད་པས། ད་ག་རེད་ད་ག་རེད་ད་ག་རེད། མདོ་སྡེ་སྡེ་སྣོད། ག་རེ་ཟ། བསྟན་པའི་སྡེ་སྣོད་ཟ་ག་ཟ། ད་བརྗེད་བཞག་གི། བརྗེད་འདུག་གས། ལ། མདོ་སྡེ་སྡེ་སྣོད། ག་རེ་ཟ་སྡེ་སྣོད་གསུམ་ཡོད་གང་ལྟར། རེད་རེད་རེད། གསུམ་མ་རེད། མདོ་སྡེ་སྡེ་སྣོད། སྡེ་སྣོད་གསུམ་ཟེར་དུས་ཙམ་པ་གསུམ་རེད་བ་ལ། ཨོ་རེད། མདོ་སྡེའི་སྡེ་སྣོད། མངོན་པའི་སྡེ་སྣོད། མངོན་པའི་སྡེ་སྣོད། འདུལ་བའི་སྡེ་སྣོད། འདུལ་བའི་སྡེ་སྣོད། རེད་དོ། ཨོ་རེད་ཤག་རེད་ཤག་བྱས་ཤག་ད་དྲི་བ་འདི་ནོར་སོང་ང་། ད་དྲི་བ་ག་ཚོད་དྲིས་སོང་ང་། གསུམ་དྲིས་སོང་ང་། གསུམ་དྲིས་མེད་འགྲོ། ད་ག་ཚོད་དྲིས་སོང་། གཉིས་དྲིས་སོང་། གང་ཞིག་གཅིག་དེ། གསུམ་དྲིས་གསུམ་དྲིས། ལ། གཅིག་དེ་འདི་རེད་བ་ལ། བོད་ཀྱི་བརྩམས་པ་དང་པོ་བྱས། ཨོ་རེད་རེད། གཉིས་པ་དེ་ས་སྐྱ་ལེགས་བཤད་ཀྱི་རྩོམ་པ་པོ་བྱས། ཨོ་རེད། གསུམ་པ་དེ་ད་ལྟ་སྔོན་ལ་ཡ། ཆ་ཚང་། བོད་ཡིག་བོད་ཡིག་བསྒྱུར་མཁན་རེད་བ། ཨོ་རེད། ཁ་ཤས་ད་རེད། ད་དྲི་བ་གསུམ་དྲིས་སོང་བ། དྲི་བ་བཞི་པ་དེ། རྩོམ་ལུས་ལ་དབྱེ་ན། རྩོམ་ལུས་ལ་དབྱེ་ན། ཚིག་ལྷུག་དང་བཅད་ལྷུག་སྤེལ་མ། ད་ག་རེད། གཅིག་ལས། བཅད་ལྷུག་གསུམ། རྩོམ་ལུས་ལ་དབྱེ་ན་གསུམ་ཡོད་རེད། གསུམ་ཡོད་རེད། གསུམ་ཡོད་རེད། བཅད་ལྷུག་སྤེལ་མ། ཚིག་ལྷུག་བྱས། བཅད་ལྷུག་བཅད་ལྷུག་སྤེལ་མ་བྱས། ཚིག་ལྷུག་བཅད་ལྷུག་སྤེལ་མ། ལྷུག་རྩོམ་རེད། མ་རེད་མ་རེད། ཚིག་ཤོ། ཚིགས་བཅད། ད་ག་རེད། ཚིགས་བཅད་ཚིག་ལྷུག་བཅད་ལྷུག་སྤེལ་མ་རེད། བཅད་ལྷུག་སྤེལ་མ་རེད་བ། ཐུགས་རྗེ་ཆེ། ཐད་གཏོང་བརྒྱུད་སྐུར་གནང་རོགས་གནང་། ཁོང་རྣམ་ཚོ་ཐུགས་རྗེ་ཆེ། ཐད་གཏོང་ནང་ལ་ཡང་མི་200ཟིན་མ་ཟིན་འདུག་ཁོང་རྣམ་ཚོ་ཐུགས་རྗེ་ཆེ། རྡོ་རྗེ་གཅན་གཟན་སམ་བྷོ་ཊ། ལགས་སོ་ལགས་སོ། ཨོ་ཐུ་མི་སམ་བྷོ་ཊ་རེད་བ། ལགས་སོ་ལགས་སོ། ས་སྐྱ་པཎྜི་ཏ་གང་རེད་བ། ནོར་སོང་ནོར་སོང་། ཁོང་རྣམ་ཚོ་བཤད་སྟངས་ནོར་སོང་། ཁྲི་བདུན་ནང་སླེབས་ཤག་ཁོང་རྣམ་ཚོ་གདན་ཚང་གང་མང་གནང་རོགས་གནང་། ཐུགས་རྗེ་ཆེ། ལགས་སོ་ལགས་སོ་ལགས་སོ། ཨ་ནི་ག་ཚོད་དྲིས་སོང་ང་ད། བཞི་དྲིས། བཞི་དྲིས་སོང་ང་། ལགས་སོ་ལགས་སོ་ལགས་སོ། རྗེ་ཡབ་སྲས་གསུམ་ག་རེ་ནས་དྲི་བ་ལྔ་པ་དེ་འདྲ། དེ་ཐེངས་ཀྱི་སྐོར་ཅིག་བསྐུར་ཚར་སོང་། ཨ་བསྐུར་ཚར་སོང་ང་། བསྐུར་ཚར་སོང་བསྐུར་ཚར་སོང་། ཨ་ནི་དུས་གསུམ་སངས་རྒྱས་ག་རེ་ནས། དུས་གསུམ་སངས་རྒྱས་ལ། དུས་གསུམ་སངས་རྒྱས། འདས་པའི་སངས་རྒྱས་མར་མེ་མཛད། རེད་པས། ད་ག་རེད། མ་འོངས་སངས་རྒྱས་བྱམས་པ་མགོན་པོ། ད་ག་རེད་གཅེན་པོ། ད་ལྟའི་སངས་རྒྱས་ཤཱཀྱ་ཐུབ་པ། ད་ག་རེད། དངོས་གནས་དྲང་གནས་ཡག་པོ་འདུག་དུས་གསུམ་སངས་རྒྱས་དེ་ག་རེ་ཟེར་ན་ད་ལྟའི་སངས་རྒྱས་ཤཱཀྱ་ཐུབ་པ་རེད་འདུག་ང་ལ་གཅེན་པོ། ཨོ་རེད་ཤག་འདས་པའི་སངས་རྒྱས་མར་མེ་མཛད། མ་འོངས་པའི་སངས་རྒྱས་བྱམས་པ་མགོན་པོ་རེད་བ་ལ། ཨོ་རེད། ལགས་ལགས། མཁན་སློབ་ཆོས་གསུམ། དྲི་བ་དྲུག་པོ་དེ། མཁན་སློབ་ཆོས་གསུམ། མཁན་ཆེན་ཞི་བ་འཚོ། ད་ག་རེད། སློབ་དཔོན་པདྨ་འབྱུང་གནས། ད་ག་རེད། མཁན་སློབ་ཆོས་རྒྱལ་ཁྲི་སྲོང་ལྡེ་བཙན། ད་ག་རེད། དངོས་གནས་དྲང་གནས་ཡག་པོ་འདུག་བ། དངོས་གནས་དྲང་གནས་ཡག་པོ་འདུག་གཅེན་པོ། ཐུགས་རྗེ་ཆེ། དྲི་བ་དྲུག་པོ་དྲིས་ཟེར་བ། དྲི་བ་བདུན་པ་དེ། ལྷ་མོའི་འཁྲབ་གཞུང་ཆེ་བ་བརྒྱད། ཆེ་བ་བརྒྱད་ལ། ཨོ། དེ་སྣང་ས་འོད་འབུམ་ཟེར་མཁན་དེ་རེད་པས་ལ། ད་ག་རེད་ད་ག་རེད། བརྒྱད་ཞུ་བ། སྣང་ས་འོད་འབུམ་བྱས། འགྲོ་བ་བཟང་མོ། ད་ག་རེད། ཆོས་རྒྱལ་ནོར་བཟང་། ད་ག་རེད། གཟུགས་ཀྱི་ཉི་མ། ད་ག་རེད། པདྨ་འོད་འབར། ད་ག་རེད། གཅུང་པོ་དོན་དོན་གྲུབ། ད་ག་རེད། རྒྱ་བཟའ་བལ་བཟའ། ད་ག་རེད། གང་ཟག་ལྟེ་བ་གཅིག་ཞུ་བ། གཅིག་གཟུགས་ཀྱི་ཉི་མ། བྱུང་སོང་། ག་འདྲས་ཀོ་ནས་ཅིག་ལབ་ན། སྣང་ས་འོད་འབུམ། ཆོས་རྒྱལ་ནོར་བཟང་། འགྲོ་བ་བཟང་མོ། པདྨ་འོད་འབར། གཅུང་པོ་དོན་དོན་གྲུབ། རྒྱ་བཟའ་བལ་བཟའ། གཟུགས་ཀྱི་ཉི་མ། གཟུགས་ཀྱི་ཉི་མ། པདྨ་འོད་འབར། སླེབས་སོང་། པདྨ་འོད་འབར་སླེབས་ཚར་སོང་། སླེབས་ཚར་སོང་། ཨ་དེ་དྲུག་འདུག་ཞུ། ཅི་ལས། སྣང་ས་འོད་འབུམ། འགྲོ་བ་བཟང་མོ། ཆོས་རྒྱལ་ནོར་བཟང་། གཟུགས་ཀྱི་ཉི་མ། པདྨ་འོད་འབར། གཅུང་པོ་དོན་དོན་གྲུབ། རྒྱ་བཟའ་བལ་བཟའ། ཅི་ལས་སོང་བ་རང་ནས། ཅི་དེ་ཞུ། བསམ་བློ་བཏང་པའི་གྲོགས་མེད། ཐད་གཏོང་འདི་བརྒྱུད་སྐུར་གནང་རོགས་གནང་། ཁོང་རྣམ་ཚོ་ཐུགས་རྗེ་ཆེ། བཀྲ་ཤིས་བདེ་ལེགས། བསྟན་ནོར་རེ་བ་ཆེ་ཤོས་དེ་ལས་མེད། ཁོང་རྣམ་ཚོ་ཐུགས་རྗེ་ཆེ། ཐུགས་རྗེ་གནང་། རེད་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 རེད། ང་ཚོ་བོད་ཡིག་རིག་གནས་ཟེར་དེ་ཕར་ཚུར་སློབ་སྦྱོང་གནང་བ་རེད། ཁྱེད་རྣམ་ཚོ་ཐུགས་རྗེ་ཆེ། དེ་ལ་ཡང་སྐྱོན་གལ་ཆེ་བ་མ་རེད། རྒྱ་སྐད་རྒྱབ་སོང་ན་ཀྲང་ནང་ལེན་ཟེར། ང་ཚོ་ཀྲང་ནང་ལེན་རེད། རེད་བ་ལ། ཅིག་གོ་དོན་པའི་ཕི་ཀའི་རྒྱབ་འདི་འདྲ་བྱེད་དགོས་མ་རེད་བ་ལ། བོད་རང་གི་རིག་གནས་ལ་ཡ་ཕར་ཚུར་ག་འདྲས་སོ་རེད། རྒྱ་བཟའ་བལ་བཟའ་སླེབས་སོང་བ་ལ། རྒྱ་བཟའ་བལ་བཟའ་སླེབས་མེད་ལ། ལ། ད་གོ་ནས་ཅི་འདྲ་ཡང་ཡིན་ཐོག་སོང་། འདི་དྲུག་འདུག་ཞུ། ཨ་ལེ། ལ། ལྟོས་ལ་ས་བྲིས་སོང་བ་ལ། གཅིག་ཚང་མ་སོང་ས། གཅིག་ཚང་མ་སོང་། འོ་ལ། གཅིག་ཚང་མ་སོང་། སྣང་ས་འོད་འབུམ། ཆོས་རྒྱལ་ནོར་བཟང་། འགྲོ་བ་བཟང་། གདན་ཚང་ཁྲི་བརྒྱད་སྒང་བརྒྱད་ཤོར་ན་ཁོ་རང་ཚོ་ཐུགས་རྗེ་ཆེ། པདྨ་འོད་འབར། གཅུང་པོ་དོན་དོན་གྲུབ། ད་འདི་ལས་གྲུབ་འདུག་སྣང་ས་འོད་འབུམ། སྣང་ས་འོད་འབུམ། འགྲོ་བ་བཟང་མོ། ཆོས་རྒྱལ་ནོར་བཟང་། གཟུགས་ཀྱི་ཉི་མ། པདྨ་འོད་འབར། གཅུང་པོ་དོན་དོན་གྲུབ། རྒྱ་ཚ་བལ་བཟའ། གཅིག་ལས་སོང་། གཅིག་དེ་ཞུ་བ། གཅེན་པོ་དངོས་གནས་དྲང་གནས་ཁོག་པའི་ནང་རིག་གནས་འཁྱེར་ཡ་འདུག་ག་དངོས་གནས་དྲང་གནས་འདུག་ད་གིན་ནས་བཞུགས་ཡས་བཞུགས་བྱས་ཕེབས་ང་ཁོ་རང་ཚོ་ལུས་རྩལ་རྩེད་མོ་པ་བཞུགས་བྱས་གཟིགས་བྱས་བཞུགས་སོང་ཨ། ཨ་ནི་ཚོར་སྣང་ཁོ་ར་འདུག་སྟེ་དུས་ནས་ཁོ་རང་ལན་རྒྱག་གིན་བསྡད་རྒྱུ་དངོས་གནས་དྲང་གནས། གཅིག་ཞུ་བ། ཐད་གཏོང་རྒྱུག་གནང་རོགས་གནང་། ཁོ་རང་ཚོ་གདན་ས་མེད་རྒྱུ་གདན་ས་མི་རེ་རེ་གི་ཧྥུན་ཤང་རེ་རེ་བྱས་ན་འགྲིག་གི་རེད། ཁོ་རང་ཚོ་ཀུ་ཤུ་ད་གང་བསྟན་ནོར་ལ་ཡ་རེ་བ་ཆེ་ཤོས་འདི་ལས་མེད། ང་ཚོའི་ཐད་གཏོང་ནང་མི་200་མ་ཟིན་འདུག་ཁོ་རང་ཚོ་མི་རེ་རེ་གི་ཧྥུན་ཤང་ཟེར་གྱི་མེད། ཨུ་དི་རེ་རེ་བྱས་ན་ང་ཚོའི་ཐད་གཏོང་ནང་ལ་ཡ་མི་ཏིག་ཙམ་མང་རུ་འགྲོ་ས་རེད་ཤག་ཁོ་རང་ཚོ་གཅིག་གིས་10་ལ་བཤད། 10་གིས་100་ལ་བཤད། 100་ཡིས་1000་ལ་བཤད། 1000་གིས་10,000་ལ་བཤད། 10,000་གིས་10,000,ལ་བཤད། གཅིག་ཚང་མ་སོང་ད་ག་གི་ལས་པའི་ནང་ལ། བྱས་ཙང་། གཅིག་ངས་ཧ་གོ་སྟེ་ངས་བཤད་ན་ཡོང་མ་རེད་པ། ཁོ་རང་ཚོ་ཐད་གཏོང་ནང་ལ་སེམས་ཀྱི་ད་ཤོག་ཁོ་ཚོ་ཆེ་ཨོང་གོ་མི་བྱས་ན། ཅི་ཞིག་གསུངས་མ་སོང་། སྣང་ས་འོད་འབུམ་ལབ་སོང་ང་། ཨོ་རེད། སྣང་ས་འོད་འབུམ། ང་གཉིས་རེ་རེ་བྱས་ད་སྣང་ས་འོད་འབུམ་ལབ་སོང་ང་། ཨོ་རེད། དེ་ནས། ཁོང་འགྲོ་བ་བཟང་མོ། འགྲོ་བ་བཟང་མོ་ལབ་སོང་ང་། ཆོས་རྒྱལ་ནོར་བཟང་། ཆོས་རྒྱལ་ནོར་བཟང་ལབ་སོང་ང་། གཟུགས་ཀྱི་ཉི་མ། གཟུགས་ཀྱི་ཉི་མ་ལབ་སོང་ང་། གཅུང་པོ་དོན་ཡོད་དོན་གྲུབ། གཅུང་པོ་དོན་ཡོད་དོན་གྲུབ་ལབ་སོང་ང་། པད་མ་འོད་འབར། པད་མ་འོད་འབར་ལབ་སོང་ང་། རྒྱ་ཚ་བལ་བཟའ། རྒྱ་ཚ་བལ་བཟའ་ལབ་སོང་ང་། ཨ་ནི་གཟུགས་ཐེངས་ག་ཚང་སོང་། བདུན་བྱུང་སོང་ང་། ད་གཅིག་ལས་རེད། ལྷ་མོའི་འཁྲབ་གཞུང་ཆེ་བ་བརྒྱད་རེད་བ། ཨོ་རེད། ད་གཅིག་ག་ལས་རེད། ཧ་གོ་མ་སོང་། ཅོག་གི་དྲི་བ་གཞན་པའི་དེ་ཡག་པོ་ཞིག་ན་རྒྱབ་སོང་དེ། ཨོ་རེད། གཅིག་དེ་འདིར་བ་ཆེན་པོ་དྲི་མེད་ཀུན་ལྡན། ཨོ་རེད་ཤག་ཨོ་རེད་ཨོ་རེད། རེད་བ། རེད་རེད་རེད། སྣང་ས་འོད་འབུམ། འགྲོ་བ་བཟང་མོ། ཆོས་རྒྱལ་ནོར་བཟང་། གཟུགས་ཀྱི་ཉི་མ། དྲི་མེད་ཀུན་ལྡན། གཅུང་པོ་དོན་ཡོད་དོན་གྲུབ། རྒྱ་ཚ་བལ་བཟའ། ཨོ་རེད། པད་མ་འོད་འབར། ཨོ་རེད་རེད། རེད་བ། ཨོ་རེད། དྲི་བ་ཅིག་ཨོ་རེད། ཆེན་པོས་ཁ་པར་ཐབས་གྲབས་ཐབས་གྲབས་ཐབས་གྲབས་བྱས་བྱས་བྱུང་མ་སོང་། ད་ག་འདྲས་སོང་ར། ཆེན་པོ་གོ་སྐབས་ཅིག་སྤྲད་ཡོད་རེད། ག་འདྲས་སོང་ར་ཁོ་རྣམ་ཚོ། ཁྱེད་རྣམ་ཚོ་གོ་སྐབས་ཅིག་སྤྲད་ཟེར་ན་ཨང་ཀི་6660་བརྒྱབ་ན་ད་མ་སྤྲད་ཟེར་ན་ཨ་ནི་རྒྱག་འོང་མ་རེད། ཅི་ཡང་མ་གཡུག་ཤོག་ན། ཁ་པར་དགོས་ཡ་མ་རེད། ལེས་ལེས། ད་ག་སེ་དེ་རིག་གནས་ཟེར་དེ་དྲན་གསོ་དེ་བྱེད། རེད་བ་ལ། ཁྱེད་ཡོང་མ་རེད་ཆེན་པོ། ང་རྣམ་ཚོ་ངས་ཁས་ལེན་པའི་ཞུ་གོ། ང་ཡིན་ནའི་ཕོ་ཁྱོག་ཅིག་རེད། ཆེན་པོ་རང་ཡང་ཕོ་ཁྱོག་ཅིག་རེད། ངས་ཁས་ལེན་པའི་ཞུ་གོ། ཆེན་པོ་རང་ལ་ཡ་ལག་རྟགས་ཟེར་དེ་ཆེ་ཆུང་གཙོ་བོ་མ་རེད། གཙོ་བོ་སེམས་ནས་བཅད་ཅིག་སྤྲད་པའི་ཞུ་རེད་བ་ལ། ཁྱེད་རང་ཡ་དེ་མ་བྱས་ན་ཡོང་མ་རེད། དེ་བས་ཀྱང་ང་རིག་གནས་ཡོང་རྒྱུ་དེ་བ་ལ་དགའ་པོ་ཡོད་དེ། ཐུགས་རྗེ་ཆེ། ཁོ་རྣམ་ཚོས་སྤྲོད་ཟིག་རེད། རྒྱ་སྐྱ་རེད། ངས་ད་དྲི་ཁ་ཙམ་ཅིག་རེད་བ་ལ། ཐུགས་རྗེ་གནང་། ཞའོ་ལགས་ལགས་ཐུགས་རྗེ་གནང་། ཐུགས་རྗེ་ཆེ། འོ་ཡ་ད་ཆེན་པོ་བདུན་བདུན་དེ་བསྟན་རྒྱུ་དེ་ཁོ་རང་འདི་གནང་སོང་ཨ། ཐུགས་རྗེ་ཆེ། ལགས་སོ་ལགས་སོ་ལགས་སོ་ལགས་སོ། རེད་བ་ལ། ལགས་སོ། ཁྱེད་རང་ལ་ཡ་དྲི་བ་བདུན་པ་རང་འཇགས་རེད་བ་ད། ཨོ་རེད། བདུན་པ་རང་འཇགས་ཡིན་ད། ཁྱེད་རང་ལ་ཡ་གོ་སྐབས་ཅིག་སྤྲད། ལགས་སོ། རྗེ་ཙོང་ཁ་པ་བློ་བཟང་གྲགས་པ་ཟེར་མཁན་འདི་ང་ཚོ་བོད་ཀྱི་གྲུབ་མཐའ་ག་དེ་གི་སྲོལ་གཏོད་མཁན་རེད། དགེ་ལུགས་པའི། ད་ག་རེད། རྗེ་ཙོང་ཁ་པ་བློ་བཟང་གྲགས་པ་ཟེར་དེ་ང་ཚོ་བོད་ཀྱི་དགེ་ལུགས་པའི་གྲུབ་མཐའ་སྲོལ་གཏོད་མཁན་རེད། རེད་བ། ལགས་སོ། ཡག་པོ་ཞེ་དྲག་འདུག་ད། དྲི་བ་བདུན་དྲིས་སོང་། ད་དྲི་བ་རྐུབ་བདུན་རྐུབ་བདུན་ཅིག་ལས་ཡོད་མ་རེད། དྲི་བ་རྐུབ་བདུན་འདི། དྲི་བ་རྐུབ་བདུན་འདི་ག་རེ་དྲི་དགོས་རེད་ཟེར་ན། དྲི་བ་རྐུབ་བདུན་འདི་ག་རེ་དྲི་དགོས་རེད་ཟེར་ན། ཁྱེད་རང་ལ་ཡ། དྲི་བ་རྐུབ་བདུན་འདི་ལ་དྲི་བ་རེད་བ། ཁ་སྣོན་གྱི་ཡི་གེ་གཅིག་རང་གཅིག་ཡོད་རེད། ཁ་སྣོན་ཡི་གེ། ཁ་སྣོན་ཡི་གེ་ལ། ཨོ། ང་ཚོ་ཁ་སྣོན་གྱི་ཡི་གེ་གཅིག་ལས་ཡོད་མ་རེད། འོ་དེ་ག་རེ་རེད། ད་དེ་འདུག་སེ་བྲིས་དེ་བེད་སྤྱད་བཞག་ཞེད་སྣང་བྲིས་སོང་བ། ཤོ། ཁ་སྣོན་གྱི་ཡི་གེ་ཟེར་དུས་ཙམ་པ་ཁྱེད་རང་ཚོ་ཧ་གོ་རེད་བ། ཁ་སྣོན་ཟེར་ན་ཁ་སྣོན་རྒྱབ་རྒྱུ་རེད་བ། ད་ང་ཚོ་ཀ་མད་སུམ་ཅུའི་ནང་ལོགས་ཡིན་ནའི་རེད། ག་རེ་ཡིན་ནའི་རེད། ཁ་སྣོན་ཡི་གེ་གཞུག་དེ་ཁ་སྣོན་རྒྱབ་བཞག་རེད། ཡི་གེ་འདི་ག་རེ་རེད། ཐད་གཏོང་དེ་ཚོ་ཤོབ་ཚ་པོ་རེད་ད་ཁོ་རང་ཚོ། ཁ་སྣོན་ཡི་གེ། ཐད་གཏོང་དེ་ཚོ་མཐོང་ཆུང་བྱས་ཡོད་མ་རེད་ད། ཐད་གཏོང་དེ་ཚོ་དངོས་གནས་དྲང་གནས་སྐྲག་ནང་ལས་ཟེར་དེ་རེད། ང་ཚོའི་ཐད་གཏོང་ནང་ལ་ཡང་མི་200་300་མ་ཟིན་ཅིག་གིས་གཟིགས་བཞུགས་ཀྱི་རེད། ཨ་ཙི་ཀྱེ། ཨང་ཧོ་འདི་དེ་འདྲ་རེད་འདུག་ག་འདི་དེ་འདྲ་རེད་འདུག་ག་ངས་དེ་ནས་མ་ལ་ཡ་ཆ་ཚང་ཁྱེད་རང་ཚོ་ངས་སྐྱག་རྫུན་བཤད་ཀྱི་མ་རེད། ཆ་ཚང་ལོ་ངས་དྲ་བའི་སྒང་ལ་འཚོལ་ཞིབ་བྱས་བཞག་རེད་ལ། དཔེ་ཀློག་མང་པོ་དེབ་མང་པོ་ཞིག་ཉོས་བྱས་དེབ་མང་པོའི་ནང་ལོགས་ནས་ང་རས་པར་བརྒྱབ་ཉར་ཚགས་བྱས་ཀླད་པའི་ནང་ཤོམ་དེ་གའི་ཀླད་པའི་ནང་བླུགས་བཞག་རེད། བྱས་ཙང་དྲི་བ་ནོར་མ་རེད། ལན་དེ་བས་ནོར་མ་རེད། ཁྱེད་རང་ཚོ་སེམས་ཁྲལ་མ་གནང་ཨ། ང་ཚོ་བོད་ཀྱི་ཡི་གེའི་ཐོག་ལ་ཡ་ཁ་སྣོན་གྱི་ཡི་གེ་གཅིག་རང་གཅིག་ཡོད་རེད། འདི་ག་རེད། དྲི་བ་དེ་ཚོ་ཞག་རྩི་ཡོད་རེད། ལན་རྒྱག་ཐུབ་མཁན་ནི་ཞག་རྩི་ཡོད་རེད། ཤེས་མ་ཤེས་རྟག་པར་རེད་ཟེར། 冰箱 བོད་སྐད་ག་རེ་ཟེར་རེད་བ། 手机 བོད་སྐད་ག་རེ་ཟེར། 洗衣机 བོད་སྐད་ག་རེ་ཟེར། དེ་འདྲས་ཡང་དངོས་གནས་དྲང་གནས་ཀྱི་མ་གཞི་སྦྱང་དགོས་རེད། ཡིན་ན་ཡང་སྔོན་ལ་ཡ་དྲི་བ་ལས་སླ་པོ་འདི་དྲིས། དེ་ནས་ཡང་དྲི་བ་ཁག་པོ་འདི། རིག་གནས་ཡོད་པ་ལ་ཡ་ཁག་སེ་དྲིས་ན་སྐྱོན་ཡོད་མ་རེད། དངུལ་ཡོད་པའི་ཐོག་ནས་སྤུ་ཏིག་ཏིག་ཐོག་ནས་ལས་ཀ་ཁོ་རང་ཟ་ནི་ཟ་གི་ཡོད་མ་རེད། དེ་དང་གཅིག་པ་རེད། རིག་གནས་ཡོད་པའི་ཐོག་ནས་ ཏིག་ཙི་ཁག་ཁག་བྲིས་ད། རིག་གནས་མེད་འཇོག་ལ་ཡ་ཨུ་ཚུགས་ཞེ་པོ་ཅིག་བརྒྱབ་ན་ཁག་མ་རེད། ཡིན་ན་ཡང་ཁོ་རྣམ་ཚོ་ལ་ཡ་བོད་ཀྱི་ཡི་གེ་བོད་ཀྱི་རིག་གནས་བེད་སྤྱོད་བྱེད་དགོས་རེད་བསམ་བསམ་གྱི་བསམ་བློའི་སློབ་གསོ་དེ་བྲིས་བསྡད་རེད། ཐུགས་རྗེ་ཆེ། ཨ་ནི་ཡོད་ཅིག་ད་ཡང་། ཐད་གཏོང་ན་མི་30་མ་ཟིན་ཟིན་ལས་བྱ་ཁོ་རྣམ་ཚོ་ཐུགས་རྗེ་ཆེ། ང་དོ་ཁུར་རྒྱབ་མ་རྒྱོག་དོ་ཁུར་རྒྱབ་རོགས་གནང་། གདན་ཚང་བྱས་མ་རྒྱོག་དེ་ག་གདན་ཚང་ཡང་ཐུགས་རྗེ་གནང་། གང་མང་མང་ཅིག་གནང་རོགས་གནང་། ཐུགས་རྗེ་ཆེ། རྗེས་བཞག་ལ་ད་ནི་ཡོད་དེ་དང་རེད་ལེ། ཞའོ་ཧྥང་ལགས་ཀྱིས་ཞའོ་ལང་ལགས་ཀྱིས་བྲིས་སོང་། ཁོ་རྣམ་ཚོ། ཏུན་ཡོད་ལགས་ཀྱིས་བྲིས་སོང་། མང་པོ་ཅིག་གིས་བྲིས་སོང་། ཁོ་རྣམ་ཚོ་དེ་ནས་མ། ཏཱ་ཧྲུའུ་ལགས་ཀྱིས་བྲིས་སོང་། ཁ་སྣོན་གྱི་ཡི་གེ་གཅིག་དེ་ཧ་ཕ་བཏགས། ཧ་ཕ་བཏགས་ཕ། ཧ་ཕ་བཏགས་ཕ། རེད་བ། ཁ་སྣོན་གྱི་ཡི་གེ་གཅིག་ནི། ཨ་ལ་ཡོད་ན་ཞུ་ན། ཨོ། ད་ང་ཚོའི་ཐད་གཏོང་ནང་ལ་ཡ་བོད་ཡིག་གི་དཔྱད་བརྗོད་རྒྱག་ཡོད་མ་རེད་པ། ཁོ་རང་ཚོ་ག་རེ་བྱེད་དགོས་རེད། ཧ་ཕ་བཏགས་ཕ། རྒྱ་ཡིག་བྲིས་འདུག་ང་ལ། ཨོ་འགྲིག་ཞིག་རེད་འདུག་ང་ལ། ནོར་མི་འདུག་ང་ཆེན་པོ། རེད་རེད་ད་རེད། རེད་འདུག་ང་ལ། རེད་རེད། དེ། ང་ཚོ་དྲན་སོང་མ་སོང་། རེད་འདུག་ང་ལ། ཧ་ཕ། ཧ་ཕ། ཝུ་ཏཱ་ཝུན་ཧྭ་རེད་བ་ལ། རེད་རེད། ཡག་པོ་འདུག་དངོས་གནས་དྲང་གནས་ཡག་འདུག་ཡིན་ན་ཡང་གཅེན་པོ་ཁོ་རང་གི་ག་རེ་བཟོ་རེད། ད་ལྟ་གསུང་ཡ་བྱས་ན་ང་ལག་རྟགས་གཙོ་བོ་མེད།